རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མཚམས་གཅོད་སྒྲོལ་མ་ཡིན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་ལ་ཡ་བཞུགས་སྒར་དུ་ཟླ་བ་འདིའི་ཕྱི་ཚེས་21ནས་23བཅས་ཉིན་གྲངས་གསུམ་རིང་ལ་ཡ་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་20ཙམ་གྱི་ཚོགས་མི་30ཙམ་ནས་མཉམ་ཞུགས་ཀྱིས་བོད་དོན་འཐབ་རྩོད་ཐད་ལ་ཡ་མཉམ་རུབ་ཀྱི་ནུས་ཤུགས་གོང་མཐོར་དང་འབྲེལ་བྱས། འཐབ་ཇུས་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ལས་ཁང་གི་འགན་འཛིན་གཞོན་པ་བཀྲ་ཚེ་ལགས་དང་། ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཚེ་རྡོ་རྗེ་ལགས་རྣམ་གཉིས་མཉམ་ཞུགས་གནང་གི་ཡོད། རྩ་བའི་ང་ཚོའི་ལས་རིམ་འདིའི་ཆེད་དུ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ལ་ཡ་མཉམ་ཞུགས་གནང་ཡ་དུ་ཞུས་ཡིན་ཏེ། སྐྱེས་མཚམས་ལ་ཡ་ད་ལས་དོན་གལ་ཆེ་འཁེལ་བའི་རྐྱེན་གྱིས་དུ་མཉམ་ཞུགས་གནང་ཐུབ་མ་སོང་། ལགས་སོ། རྣམ་པ་ལྷན་རྒྱས་གཉིས་འཚམས་འདྲི་ཞུས་པ་དང་ཆབས་ཅིག་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་རྡོ་རྗེ་ལགས་དང་བཀྲ་ཚེ་ལགས། ངས་ཐོག་མ་འདི་བཀའ་འདྲི་ཞུ་གི་ཡིན། ཟླ་བ་འདི་གི་ཕྱི་ཚེས་21དང་23ཉི་མ་གསུམ་རིང་ག་ལ་ཡང་རྣམ་པ་ཚོ་དེ་ཐབས་ཇུས་ཀྱི་ཚོགས་འདུ་ཚོགས་པ་རེད། ཚོགས་འདུ་སྤྱི་ཡོངས་ནས་ག་འདྲས་བྱུང་སོང་བས། ད་ག་ནང་བཞིན་ད་རེས་ཀྱི་ད་ཐབས་ཇུས་ཀྱི་ཚོགས་འདུ་དེ་བོད་དོན་ལས་འགུལ་ནུས་ཤུགས་གོང་མཐོར་བཏང་ཡ་རེད། ད་གང་ལྟར་བོད་དོན་འཐབ་རྩོད་དེ་ལ་ཡང་མཉམ་རུབ་ཀྱི་ནུས་པ་འདོན་ཡ་གི་ད་ཐབས་ཇུས་ཚོགས་འདུ་ཆགས་ཀྱི་ཡོད་དུས། ཚོགས་འདུ་དེ་ནས་ཅིག་མཉམ་རུབ་གནང་ཡ་ལ་ཐབས་ལམ་འདྲ་ཅིག་ག་རེ་འདྲ་ཞིག་ཐོན་ཡོད་ན། རེད། ད་སྤྱིར་བཏང་ད་རིང་དེ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདི་གི་ནང་ལ་ཚོགས་བཅར་བ་ད་ང་ལོ་མང་པོ་ཅིག་འདི་ནང་མཉམ་ཞུགས་བྱས་བསྡད་ཡོད་རེད། ཕྱིས་སུ་དངོས་གནས་གཞོན་སྐྱེས་མང་པོ་ཞིག་འདི་ནང་མཉམ་ཞུགས་གནང་གི་འདུག་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་ཡང་འཚར་སྟོབས་བྱས་བཞག་ཤོག་དེ་མིན་པ་ཡིན་ན་ཡང་ཅིག་ཕྱི་རྒྱལ་གྱི་སྔོན་མ་ཁོ་རང་གི་ཕ་མ་དེ་བོད་པའི་བོད་དོན་རྒྱབ་སྐྱོར་གྱི་ནང་ལ་ཡང་ཕྱག་ལས་གནང་གི་ཡོད་རེད། ད་དེ་རིང་སྤུ་གུ་མཉམ་དུ་ཁྲིད་བྱས་དེ་འདྲ་ཡོང་བསྡད་མཁན་དེ་མང་པོ་འདུག་འདི་ཚང་མ་ཅིག་གང་ལྟར་ཅིག་ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཡས་དང་འདི་གི་ཆེད་དུ་ལ་ཡང་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡས་སོ་སོའི་གང་ཟག་གི་ལུང་པ་ནང་ཡོད་ཆོག་གི་གང་ལྟར་ཅིག་གཞོན་སྐྱེས་ཚོ་ལ་དེ་འདྲ་ཞིག་མཐོང་སོང་། གཉིས་པ་ད་དེ་རིང་འདིར་ཚོགས་འདུའི་གི་ཚོགས་བཅར་བ་བཅར་བསྡད་མཁན་ཤུགས་ཆེ་ཅིག་ཨ་ནི་དངོས་གནས་ད་ལས་འགུལ་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ན་ང་ཚོས་གི་ད་དེང་སང་དྲ་རྒྱའི་བརྒྱུད་ལམ་ནས་གཅིག་གཅིག་ལ་འབྲེལ་བ་བྱེད་བདེ་པོ་ཡོད་རེད། དེ་བྱེད་དུས་ཨ་ནི་ཅིག་དོན་ཚན་གཅིག་གི་སྒང་ལས་འགུལ་སྤེལ་ཡོང་དུས་ཚང་མས་མཉམ་རུབ་ཐོག་ནས་ལས་འགུལ་སྤེལ་གྱི་ཡིན་ཟེར་གསུངས་བསྡད་མཁན་དཔེ་མང་པོ་འདུག་འདི་ཚོ་གི་ད་གང་ཚོད་ཅིག་མུ་མཐུད་ནས་ང་ཚོ་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་ཅིག་ག་ལ་རྒྱལ་སྤྱིའི་ནང་ལ་ཨ་ནི་ཅིག་ལུང་པ་སོ་སོ་ནང་ལ་གནས་ཐུབ་ཀྱི་རེད་བསམ་བསམ་ཞིག་དེ་འདྲ་བྱུང་སོང་། རེད། ད་ལན་ང་ཡི་བཀྲ་ཤིས་ལགས་ནང་བཞིན་ཅིག Asia Regional Meeting འདི་ཐེངས་ཁ་ཤས་ཤིག་ང་མཉམ་ཞུགས་བྱས་བྱུང་སོང་བ། སྤྱིར་བཏང་གི་ཚོགས་འདུ་ག་དུས་ཚོགས་ནས་ང་ཚོ་གྲུབ་འབྲས་ཡག་པོ་ཡོང་གི་འདུག་དངོས་གནས་ཁོ་རང་། ཨ་ནི་ད་ལན་འདི་ལ་དམིགས་བསལ་རྒྱ་གར་ཡི་མང་པོ་ཞིག་ཕེབས་ཤག་བ། ཁོ་རང་ཚོ་དཔེ་སེམས་ཤུགས་ཞེ་པོ་ཅིག་རེད་ཤག་ཁོང་ཚོ་ཅིག་བོད་དོན་སྒང་ལ་ཅིག་བྱེད་འདོད་པ་ཡོད་པ་བྱས། ཁ་ཤས་ཤིག་ནི་རྦད་ཁོ་རང་ད་ལྟ་རྦད་འདི་རྒྱབ་སྐྱོར་བྱེད་འདོད་པ་ཡོད་པ་བྱས། ཨ་ནི་བྱེད་མ་ཤེས་མཁན་དེ་འདྲ་ཁ་ཤས་ཤིག་འདུག་ཡིན་ནའི་ཁོ་རང་ཚོ་རྦད་རྣམ་པར་དག་པ་རེད་ཤག་རེད་བ། བོད་དོན་ཐོག་ལ་ཅིག་བྱེད་ཀྱི་ཡིན་ཟེར་ལབ་ནས། ཨ་ནི་ཁོ་རང་ཚོ་དེ་སློབ་སྦྱོང་བྱས་བྱས་ཕན་ག་རེ་ཐོགས་ཡོད་རེད་བསམ་གྱི་འདུག་ད་ལན་འདི་ལ་བོད་དོན་ཐོག་ལ་ལས་ཀ་བྱས་རེད་བ། ཨ་ནི་ང་རང་ཡང་འདི་ནང་ནས་སྦྱང་ཡས་མང་པོ་བྱུང་སོང་བ། ལུང་པ་གཞན་པ་ལ་ག་འདྲ་བྱེད་ཀྱི་འདུག་འདི་འདྲ་སྟེ་ང་རང་དེ་སློབ་སྦྱོང་རག་སོང་ལགས། ལགས་སོ། ཚེ་རྡོ་རྗེ་ལགས་མཚོན་པ་ཡིན་ན་ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་Steering Committee ཚོགས་ཆུང་གི་ཚོགས་མི་ཆགས་ཀྱི་འདུག་རེད་རེད། ད་རེས་ཀྱི་ཐབས་ཇུས་ཚོགས་འདུ་ནས་རྣམ་པ་ཚོས་ཀྱི་གྲོས་ཆོད་འདྲ་ཅིག་ག་རེ་བཞག་ཡོད། ད་གྲོས་ཆོད་སུ་ང་ཚོ་ད་ལྟ་ཁ་ཤས་ཤིག་སྒང་ལ་ང་ཚོ་གྲོས་མོལ་བྱས་བྱུང་སོང་རེད་བ། དཔེར་ན་ཆ་བཞག་ན་ཀོ་ནོ་ལི་Boarding School ལབ་ཀྱི་རེད་བ། དེ་བྱས་ཨ་ནི་དེ་ད་ལྟ་དེ་ཨེ་ཤི་ཡའི་ཁུལ་བའི་ཡོང་སོང་ཙང་Border Security ཡོད་རེད་བ། རྒྱ་གར་Border Security འདི་སྒང་ལ་བོད་དང་ས་མཚམས་འཁེལ་བསྡད་ཡོད་རེད་བ། འདི་སྐོར་ལ་ག་འདྲས་འཐབ་རྩོད་སྒང་ལ་ལེན་གྱི་ཡིན་པས་འདི་འདྲས་བྱས། ཨ་ནི་ཁོར་ཡུག་བྱས་ཆབ་སྲིད་བཙོན་པ་སྒང་ལ་ང་ཚོ་ད་ལྟ་ལས་འགུལ་སྤེལ་གྱི་གྲོས་ཆོད་འདི་འདྲ་ཁ་ཤས་ཤིག་ང་ཚོ་བྱུང་སོང་། ལགས་སོ། ད་དེ་ནས་ངས་འདི་བཀའ་འདྲི་ཞུ་གི་ཡིན། རྣམ་པ་གཉིས་ཆ་བཞག་ན་ལས་འགུལ་བ་ཆགས་ཀྱི་ཡོད་རེད། ཚོགས་པ་ཁག་སོ་སོ་ནས་དུས་རྒྱུན་དུ་ད་བོད་དོན་དང་འབྲེལ་བྱས་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། ད་བར་ལས་འགུལ་སྤེལ་བའི་ནང་ལོགས་ནས་གྲུབ་འབྲས་ཆེ་ཤོས་ལ་ངོས་འཛིན་གནང་བ་རེད། ཡང་ཅིག་ལས་འགུལ་དེ་སྤེལ་ནས་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་སོང་བསམ་པ་ཡང་དེ་འདྲ་བྱུང་ཡོད་ན། ལགས་སོ། ཨ་ནི་སྤྱིར་བཏང་ད་ཐེ་ཝན་ནང་ལ་ང་ལོ་24ཙམ་འགྲོ་གི་ཡོད་རེད། དེ་ལ་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་ནང་ལ་དེ་ནས་མཉམ་ཞུགས་བྱས་བྱས། ཨ་ནི་ལས་ཀ་ལས་ཀྱི་དེ་འདྲའི་གོ་སྐབས་ཅིག་རག་ཡོད་རེད། ཨ་ནི་དམིགས་བསལ་གྱི་ཆ་བཞག་པ་ཡིན་ན་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ནང་ལ་ཨ་ནི་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་ཨ་ནི་འཐུས་མི་བྱས་བྱས་ལོ་6བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་མཉམ་དུ་ཐེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ད་ག་ནང་བཞིན་གྱི་ཅིག་འཛམ་གླིང་ཡོངས་ལ་ཡོད་པའི་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་མཉམ་རུབ་ཐོག་ནས་ཨ་ནི་ཆབ་སྲིད་བཙོན་པ་གློད་གྲོལ་གྱི་ཆེད་དུ་ཕྱག་ལས་མང་པོ་གནང་ཡོད་རེད། དེ་གི་ནང་ནས་དམིགས་བསལ་ད་ལྟ་དཔེར་ན་ད་བོད་པའི་གི་ ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་གི་ཡིན་ན། ཁོང་གིས་ད་ལྟ་ཕྱག་ལས་གནང་བསྡད་དེ་ཅིག་བོད་པའི་གི་རང་བཙན་དང་དབུ་མ་དང་དེ་འདྲའི་གི་སྐོར་རྩ་བ་རང་མིན་པ། རྒྱ་ནག་ཁོ་རང་གི་རྒྱལ་སྤྱིའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ནང་ལ་རྒྱ་ནག་གིས་གསུངས་བསྡད་དེ། དངོས་གནས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་ངས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ན་ག་དུས་ནས་བཤད་བསྡད་དེ། རྩ་བ་རང་བྱེད་ཀྱི་མེད་པ་སོང་ཙང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་གང་ལྟར་བོད་པའི་སྐད་ཡིག་གི་ཆེད་དུ་དེ་འདྲ་ཕྱག་ལས་ཡག་པོ་ཞིག་གནང་ཡོད་དུས། མཐའ་མ་ཡ་རྒྱ་ནག་གཞུང་གིས་ཡ་རྒྱུན་ནས་མ་བྱས་བྱས། མཐའ་མ་དེ་ད་ལྟ་དེ་ནིའུ་ཡོག་པོ་སི་ཊི་ལ་དེ་འདྲ་གནས་ཚུལ་ཐོན་ཡོད་དུས། མཐའ་མ་དེ་ཁོ་རང་སེམས་ཅན་ལོ་5་ཙམ་བཙོན་ཁང་ནང་བསྡད་ཡོད་རེད། འདི་གི་ཆེད་དུ་ད་གཞུང་འབྲེལ་མེད་པ་ཚོགས་པ་དང་མང་པོ་ཅིག་ཕྱག་ལས་གནང་ཡོད་རེད། འདི་མ་སྟོན་ཐུབ་ཡོད་རེད། ད་ག་ནང་བཞིན་གྱི་དོན་གྲུབ་དབང་ཆེན་ལགས་སྐོར་ལ་ཅིག་ཆབ་སྲིད་བཙོན་པ་འདི་གི་ནང་ལ་ཡ་ད་ཡང་ཕྱག་ལས་མང་པོ་གནང་བཞིན་མར་སྟོན་ཐུབ་ཡོད་རེད། ཐེ་ཝན་ཁོ་རང་ནས་ཆ་བཞག་ན་ལི་མིང་ཙི་ལབ་མཁན་ཅིག་ཡང་རྒྱ་ནག་གི་སེམས་ཅན་བཙོན་ཁང་ནང་ད་མཐའ་མ་ཁོ་རང་ཡང་མར་ཐོན་ཐུབ་ཡོད་རེད། ད་ཡིན་ནའི་ང་ཚོས་ད་ལྟ་མར་སྟོན་ཐུབ་པ་ཁ་ཤས་ཤིག་རེད་དེ། ཡིན་ནའི་མང་པོ་ཅིག་བཙོན་ཁང་ནས་མར་ཐོན་བྱས་དངོས་གནས་རང་ད་ཞག་པོ་ཁ་ཤས་ཤིག་ནང་ལ་ཡར་གྲོངས་དགོས་ཡ་དང་། ཟླ་བ་ཁ་ཤས་ཤིག་ནང་ལ་འདས་གྲོངས་ཕྱིན་བཞག་པ་ནི་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། དེ་བྱེད་དུས་མཚམས་གཅིག་ལ་ཡང་སྟོན་པ་ཙམ་གྱིས་འགྲིག་གི་མེད་པ། སྟོན་པའི་སྐབས་སུ་ཁོ་རང་གིས་གང་ལྟར་ཅིག་ལུས་པོ་ཐང་ཐང་ཡོད་མེད། ད་དེ་གི་བཙོན་ཁང་ནང་བཞུགས་པའི་སྐབས་སུ་དངོས་གནས་མནར་གཅོད་ཞེ་པོ་བཏང་བྱས། མི་ད་གང་ལྟར་མར་ཐོན་ཐུབ་ས་རེད་མ་གཏོགས། མི་རྒྱུན་ནས་དབང་པོ་ཚང་མཁན་མེད་པ་དང་། ཟླ་བ་ཁ་ཤས་ནང་གྲོངས་དགོས་པའི་གནས་ཚུལ་དེ་འདྲ་ཆགས་ཡོད། འདི་ག་ལ་ཡང་དམིགས་བསལ་གྱི་གང་ལྟར་ཅིག་ཚོགས་པ་བཙུགས་བྱས་འདི་ག་ལ་དོ་སྣང་གནང་ནས། ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་རྒྱག་དགོས་དང་དེ་འདྲའི་གི་ལས་ཀ་མང་པོ་བྱུང་ཡོད། ད་དེ་འདྲའི་བྱུང་ནས་ད་ལྟ་བར་དུ་ཅིག་རྒྱུ་འབྲས་དོན་བཞག་པ་ཞིག་དེ་འདྲ་ཞིག་མཐོང་གི་འདུག་ད་ཡིན་ནའི་ང་རང་སྒེར་གྱི་ངོས་ནས་ད་ཐེ་ཝན་གྱི་སློབ་གྲྭ་ཆེན་པོ་ནང་ལ་གཏམ་བཤད་བྱེད་པར་འགྲོ་བའི་སྐབས་དུ། ཁོ་རང་ཚོ་རྒྱ་ནག་སྐམ་ས་ཆེན་པོ་གི་སློབ་གྲྭ་ཕྲུ་གུ་མང་པོ་ཅིག་ཐེ་ཝན་ནང་ཡོང་གི་ཡོད་རེད། ཁོ་ཚོས་ཀྱིས་ད་ང་ལ་ཐད་ཀར་བཤད་ཀྱི་མི་འདུག་སྟེ། ཡིན་ནའི་ཁོ་རང་ཚོ་གིས་ད་དགེ་རྒན་ཆེན་པོ་ཚོ་ལ་ཡང་ཡི་གེ་བཏང་བྱས། དངོས་གནས་ང་རྒྱ་ནག་ལ་ཡོད་པའི་སྐབས་དུ་རྒྱ་ནག་གཞུང་ང་ཚོའི་གཞུང་གིས་ང་ཚོ་ལ་བཤད་བཞག་ཡོད་ཀྱི་བོད་མི་དང་བོད་མི་སྒྲིག་འཛུགས་ཀྱི་ད་གང་ལྟར་ཅིག་ལངས་ཕྱོགས་རེད། འདི་དེ་དཔེ་ཐ་དད་རེད་ཤག་ཚུར་སླེབས་པའི་སྐབས་སུ་དམངས་གཙོའི་ལུང་པ་ནང་སླེབས་ཡོང་དུས་སྐྱབས་མགོན་རིན་པོ་ཆེ་གི་སྐོར་ལ་གོ་སྟངས་དང་། ཁོ་ལུང་པ་ལ་ཡོད་པའི་སྐབས་སུ་རྒྱ་ནག་གཞུང་གིས་ད་སྤྱིར་བཏང་ད་བྷེ་རེན་ཝོ་ཤི་རང་རེད། འདི་ཚོ་དཔེ་ཐ་དད་རེད་ཤག་དེ་བྱེད་དུས་དངོས་གནས་ང་རང་ཚོ་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བོད་པའི་གི་འཐབ་རྩོད་ཀྱི་ད་གང་ལྟར་ཅིག་གནང་སྟངས་དང་དེ་འདྲའི་གི་སྒང་ལ་ཁོང་ཚོས་ཀྱི་རྒྱབ་སྐྱོར་ཞེ་པོ་ཅིག་ཡོད་གསུངས་དེ་ངས་འདྲ་མང་པོ་ཞེ་པོ་བྱུང་སོང་། ད་དེ་ཚོ་ཚང་མ་ཅིག་བཟང་ཕྱོགས་ཅིག་ལ་གཟིགས་པ་ཡིན་ན་རྒྱ་ནག་འགྱུར་བ་འགྲོ་ཡ་ལ་མི་མང་འགྱུར་བ་འགྲོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་གི་ང་རང་སྒེར་གྱི་ཉམས་མྱོང་ཡིན། ད་གཅིག་པ་འདྲ་བོ་རེད། དངོས་གནས་ད་ལྟ་ང་ཚོ་ཕ་གི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཇ་པན་འདི་དངོས་གནས་སྤྱིར་བཏང་མི་ཆ་ཚང་དང་བླངས་སྒང་ལ་རེད། ང་རང་ཡང་དང་བླངས་སྒང་ལ་ཡིན། ད་ང་ཚོས་2008ནས་འགོ་བཙུགས་བྱས་རེད་པ། འདི་སྐབས་སུ་ད་ལྟ་དོན་གྲུབ་དབང་ཆེན་ལགས་ཁོ་རང་བཙོན་ཚུགས་བྱས། ང་ཚོ་ཁོ་རང་གི་སྐོར་དེ་ང་ཚོ་ཇ་པན་ལ་ལས་འགུལ་ག་རེ་སྤེལ། དངོས་གནས་ཅིག་སྐད་འབོད་བྱས་རེད། ཡར་ཞུ་གཏུག་བརྒྱབ་རེད། ལོ་བི་དེ་འདྲ་ཕྱིན་རེད་པ། ད་ཡིན་ནའི་SFT ཇ་པན་གཅིག་པོ་གིས་བྱས་ཡིན་ཟེར་མོ་རྒྱབ་གཉེར་པས། ང་ཚོ་བོད་རིགས་ད་ལྟ་དེ་ཚོགས་པའི་ཆ་ཚང་གིས་བྱས་རེད་པ། བྱས་ཙང་ཁོ་རང་དེ་འདྲ་ཅིག་དེ་ནང་ནས་དམིགས་བསལ་གྱི་ཆབ་སྲིད་བཟོ་མཁན་དེ་ཚོ་ཁོང་ཚོས་སྐད་རྒྱག་དུས་རྒྱ་མི་གིས་ད་ཅིག་ཁོ་རང་མར་བཏོན་ཐུབ་པ་དེ་ངའི་བསམ་པ་ལ་ཅིག་དེ་ད་ཁོ་རང་ད་ལྟ་དེ་ཕྱི་ལ་ཡོང་ཡ་དེ་ད་བྲོས་ནས་ཡོང་རེད་པ། ད་མིན་པའི་ཁོ་རང་ད་ལྟ་དེ་སྲོག་ལ་ཉེན་ཁ་མ་ཡོང་ཡ་དེ་འདྲ་དེ་ཤུགས་རྐྱེན་ཏན་ཏན་ཐེབས་ཡོད་རེད་བསམ་གྱི་འདུག་རེད་པ། ཁོ་འདི་ང་ཚོའི་གྲུབ་འབྲས་རེད་བསམ་གྱི་འདུག་ད་འདི་མིན་པ་ང་ཚོ་ཅིག་ལས་འགུལ་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་ལ་ང་ཚོ་ལས་འགུལ་ཤུགས་ཆེན་པོ་ཞེ་པོ་བྱས་རེད། དངོས་གནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་རྒྱལ་སྤྱིའི་ནང་ལ་རེད་པ། ཁོ་རང་ཚ་མོ་ཉི་མ་ལྷ་མོ་ལགས་2019རེད། ང་ཚོ་ཕ་གི་སྐོར་སྐྱོད་བྱས་བྱས་ཇ་པན་ནང་ལ་རེད་པ། མོ་རང་གིས་ད་གནས་ཚུལ་ག་རེ་བྱུང་བ་དེ་མོ་རང་གིས་ཤེས་སོང་བ། དེ་ནང་ལ་ཚེ་ཐུང་ཁོ་རང་དངོས་གནས་བཀྲོངས་པའི་གི་འདི་འདུག་ཁོ་རང་ཚོ་ཁོ་ཚོ་ལ་དེ་དཔེ་ཐབས་ཤུགས་དངོས་གནས་གྲོངས་འགྲོ་དུས་ཕུང་པོ་ཅིག་མ་སྤྲད་མི་འདུག་བ། ཁོ་ཚོ་ལ་འདི་འདྲའི་གི་འཐབ་རྩོད་ཡོད་རེད། རེད། ད་ལྟ་ཆབ་སྲིད་བཙོན་པ་ང་རང་ཚོ་ལ་རྒྱུས་ཡོད་ཡོང་མཁན། ད་ལྟ་དམིགས་བསལ་གྱི་མི་རང་ཁོ་རང་གི་ཆེད་དུ་ཡ་རྒྱལ་སྤྱིའི་སྒང་ལ་ལས་འགུལ་སྤེལ་བཞག་རྒྱུ་མང་པོ་ཅིག་ཁོ་ཚོས་ཀྱི་ཅིག་གཟབ་གཟབ་ཞེ་པོ་བྱས་ན་མ་གཏོགས་འཛམ་བུ་གླིང་དཔེར་ན་ད་ང་ཚོ་ད་ལྟ་ཧོང་ཀོང་གི་གནས་ཚུལ་དེ་ད་ག་རང་ཧོང་ཀོང་གི་གནས་ཚུལ་དེ་ག་ཁོ་ཚོ་གཟབ་གཟབ་ཞེ་པོ་བྱས་བྱས་ལས་འགུལ་སྤེལ་བ་རྒྱ་ནག་གི་གང་ལྟར། བོད་ནང་ཆ་བཞག་ཡིན་ན་ད་བོད་པའི་གནས་ཚུལ་དེ་ཕྱི་ལོགས་ལ་ཡོང་ཐུབ་ཀྱི་ཡོད་མ་རེད། ཅིག་ཕྱི་ལོགས་ནང་ལ་ཡོད་པའི་གི་རྒྱལ་སྤྱིའི་གི་གསར་འགོད་པ་དང་དེ་ཚོ་བོད་ལ་འགྲོ་ཆོག་གི་ཡོད་མ་རེད། དེ་ཚོ་ཁོ་རང་ཚོ་ག་རེ་བྱེད་ཆེད་རེད་ཟེར་བ། འདི་འདྲའི་ཅིག་ལ་གཞི་བཞག་ཡོང་དུས་དངོས་གནས་ཅིག་ང་ཚོའི་གི་ལས་འགུལ་སྤེལ་བའི་གི་མི་སྣ་འདི་ལ་ཅིག་ཕ་གིའི་གི་ གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་པ་དེ་ད་སྤྱིར་བཏང་ང་ཚོའི་གི་བཤད་པ་ཙམ་མ་ཡིན་པའི་ད་མར་ཐོན་ཡོང་མཁན་ཚོ་དཔེར་ན་ད་ལྟ་ཉེ་ཆར་ང་ཚོ་ཐེ་ཝན་གྱི་ནང་ལ་ལི་མིང་ཙེ་ཁོ་རང་ད་མར་བཙོན་ཁང་ནས་གློད་ཚར་ཟེར་རེད། ཁོ་རང་གིས་གཏམ་བཤད་གནང་བའི་སྐོར་དུ་ད་ག་རང་རེད། ང་ཚོའི་བོད་པའི་གི་ལས་འགུལ་སྤེལ་བ་ཚང་མ་ཁོ་རང་ལ་བཤད་ཡས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འདི་ཚང་མ་ཁོ་རང་ཚོ་ཕ་གིར་ཅིག་མཁྱེན་རྟོགས་ཡོང་ནི་ཨ་ནི་ཁོ་ལ་གཟབ་གཟབ་བྱེད་དགོས་ཞིག་དང་། ད་གང་ལྟར་ཅིག་ཐུགས་ཕན་གསོ་གི་ཡོད་དེ་གསལ་པོ་ཞེ་པོ་ཞིག་རེད་ཤག་འདི་མིན་པ་ཡིན་ན་མང་པོ་ཅིག་ཡ་གར་སོང་ཆ་མེད་ཕྱིན་བྱས་ཨ་རྒྱུན་ནི་ཧ་མ་གོ་ནི་བརླག་འགྲོ་མཁན་ནི་མང་པོ་ཆགས་བསྡད་ཡོད་རེད་བ། རེད་རེད། ད་ང་ཚོ་འཐབ་རྩོད་འདི་ག་འདྲས་ཅིག་ཡག་པོ་ཅིག་ཡོང་གི་ཡོད་མེད་འདི་དངོས་གནས་ཁོ་རང་ང་ཚོས་གི་ད་ཅིག་དངོས་གནས་བྱས་སོང་ན་ད་ལྟ་འདི་ལུང་པ་སོ་སོའི་གི་གྲོས་ཚོགས་འཐུས་མི་ཡོད་རེད་བ། དེ་ལ་རེ་སྐུལ་རྒྱག་ཡས་འདི་དངོས་གནས་ཁོ་རང་གི་ད་འདི་རེ་སྐུལ་རྒྱག་བྱས་འདི་ཁྲིམས་ནང་ལ་འཁེལ་དགོས་རེད་བ། ཕ་གི་ལུང་པ་གི་ནང་ཁྲིམས་ནང་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ཡོད་རེད། ད་ལྟ་ང་ཚོ་སློབ་སྦྱོང་གི་ཐོབ་ཐང་གི་སྐོར་དེ་ཚོ་ཁོང་ཚོའི་ཁྲིམས་ནང་ལ་འཁེལ་ཡས་ཡོད་རེད། དེ་ཨ་ནི་ད་དེ་ལག་བསྟར་བྱས་པ་ཅིག་རྒྱ་ནག་གི་རེད་མ་གཏོགས་ཡིན་ནའི་ཁོང་ཚོའི་ཁྲིམས་ནང་ལ་འཁེལ་ཡོང་དུས་ཁོང་ཚོས་ཀྱི་འདི་སྟངས་འཛིན་བྱེད་ཐུབ་ཀྱི་རེད་བ། ཕར་ཕྱོགས་ལ་བྱས་ཙང་འདི་ངས་དཔེ་མི་སྲིད་གལ་ཆེན་པོ་མེད་ན་བསམ་གྱི་འདུག་ད་ང་ཚོས་སྤྱི་བཏང་གི་རྔམ་དགོས་ཁྲོམ་སྐོར་རེད། འདི་འདྲ་བྱེད་དགོས་རེད་བ། ད་འདི་ཚོ་དངོས་གནས་ཁོ་རེད། ད་མྱངས་བཞིན་པའི་རེད། དངོས་གནས་ཁོ་རེད། ད་ལྟ་ད་ཁ་སང་རང་ད་ལྟ་ཀོ་བིད་ཀྱི་འདི་ད་ཁོ་ཚོས་ཨར་མ་བསྟན་ནས་ཁོ་རང་ཚོ་དེ་བོད་ནང་ལྷ་ས་ལ་ངོ་རྒོལ་རྒྱག་གི་འདུག་བ། བྱས་ཙང་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་ད་དེ་རིང་རང་རེད། ད་ད་ག་རང་ང་ཚོ་ཚགས་ཤོག་ནང་སྟོན་དགོས་རེད། མི་ལ་བཤད་དགོས་རེད། ད་དེ་འདྲ་བྱུང་གི་འདུག་རེད་བ། དངོས་ཡོད་གནས་ཚུལ་དེ་ཚོ་བཤད་དགོས། ད་མི་ངོ་ང་རང་ཚོ་ངོ་རེ་ངོ་རེ་བོད་པ་ངོ་རེ་ངོ་རེ་གི་ལས་འགན་རེད་ཤག་དེ་ཚོ། འཇར་པན་དུ་བ་ལ་ད་ཅིག་བོད་པ་རང་གི་ཁ་སང་མེད་ནས་ད་ལྟ་དེ་ཝི་གུར་རེད། ཨི་ནར་མོང་གོལ་རེད། ཨ་ནི་ཧོང་ཀོང་རེད། ད་དེ་ཚོ་ང་ཚོས་མཉམ་རུབ་བྱས་བྱས་ང་ཚོས་ཁྲིམས་འཆར་ཅིག་བཟོས་ཐུབ་ན་འགྲོ་བ་མིའི་ཐོབ་ཐང་དེ་དགོས་ཡོད་རེད་ཟེར་ལབ་ནས་ཀྱི་འཇར་པན་གཞུང་ལ་དེ་འདྲ་ཅིག་བཟོས་ཐུབ་ན་བསམ་ང་ཚོས་ཤུགས་རྒྱག་བཞིན་པ་ཡིན། ད་ལྟ་ལགས། ཞི་ཅིན་ཕིང་ལས་ཡུན་གསུམ་པ་ལ་འདུག་གཏན་འཁེལ་བྱུང་རེད། དེ་ཡང་རྣམ་པ་གཉིས་ལས་འགུལ་བ་ཞིག་ཡིན་པའི་ཆ་ནས་ཡང་ག་འདྲས་གཟིགས་ཀྱི་འདུག་ཞི་ཅིན་ཕིང་། ད་ཐོག་མར་ཞི་ཅིན་ཕིང་གཞུང་མ་སླེབས་སྔོན་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་རེ་བ་ཆེན་པོ་ཞིག་བྱས་བྱས་ཨ་ནི་ཞི་ཅིན་ཕིང་སླེབས་པའི་མཇུག་དེ་ཁོ་རང་གི་སྐྱེ་དམན་དེ་ནང་པ་རེད། པཱ་ལགས་དེ་གཅིག་གཅིག་རེད། གཉིས་གཉིས་རེད་བཤད་བྱས་དེ་འདྲའི་གནས་ཚུལ་མང་པོ་བྱུང་རེད། མཐའ་མ་ཞི་ཅིན་ཕིང་གཞུང་སླེབས་ནས་ཡག་ག་རྩ་བ་རང་གང་བྱུང་ཡོད་མ་རེད། ད་ལྟ་ཆ་བཞག་གི་ན་དངོས་གནས་བོད་པའི་གི་ད་ཆོས་དང་རིག་གཞུང་སྐད་ཡིག་ད་རྩ་བརླག་འགྲོ་བའི་གི་དེ་འདྲའི་སྒང་སླེབས་བསྡད་ཡོད་རེད། གཉིས་པ་དེ་ད་སྤྱིར་བཏང་ད་ཕྱོགས་གཞན་དག་ཞིག་བལྟས་ཡིན་ན་ཁོ་རང་ཚོ་ད་རིང་གི་ཨ་ནི་ཅིག་དཔོན་པོ་ཡ་བསྐོ་བཞག་གནང་བའི་སྐབས་དུ་རྙོག་དྲ་ཅིག་བྱུང་ཡོད་རེད། དངོས་གནས་ཝུ་ཆིང་ཐའོ་གིས་མར་བཏོན་དགོས་ལ་སོགས་པ་དང་དེ་འདྲའི་གནས་ཚུལ་སྒང་ལ་བྱུང་ཡོད་འདུག་ད་ང་ཚོའི་ངོས་ནས་བལྟས་པ་ཡིན་ན་ཕལ་ཆེར་རྒྱ་ནག་ཁོ་རང་གི་རྙོག་དྲ་འདི་ཁོ་རང་འགོ་ཁྲིད་ནང་ནས་འགོ་བཙུགས་བྱས་ད་རྒྱ་ནག་ཁོ་རང་ལ་དཀའ་ངལ་ཅིག་ཡོང་གི་རེད་བསམ་བྱས་འདི་ང་ཚོ་དང་པོ་དེ་འདི་མཐོང་གི་འདུག་གཉིས་པ་དེ་ཞི་ཅིན་ཕིང་སླེབས་ཀྱི་ཡོད་ན་རེད། དཔོན་པོ་ག་འདྲ་ཞིག་སླེབས་ཀྱི་ཡོད་ན་རེད། བོད་པའི་གི་ཆེད་དུ་ལ་ཡག་ག་བྱེད་ཀྱི་རེ་བ་བྱེད་ར་འདི་ད་ཕལ་ཆེར་རེ་བ་མ་བྱས་ན་བསམ་བསམ་ཞིག་ང་རང་སྒེར་གྱི་ངོས་ནས་སྤྱིར་བཏང་ང་ཚོ་བོད་པའི་གི་གཏམ་དཔེ་ཁོ་རང་ནང་ལ་ག་ས་རྒྱ་དོག་པའི་ཕུང་བོད་རེ་བའི་ཕུང་ལ་ང་ཚོ་ག་འདྲ་རེ་བ་རང་རྒྱབ་བསྡད་དེ་ཡོད་ར། དེ་དཔོན་པོ་ག་འདྲ་ཞིག་སླེབས་ཡིན་ན་ཡག་ག་ཞིག་ཡོང་ཡ་དེ་རྩ་བ་རང་ཡོད་མ་རེད་པས། ཡག་ག་ཞིག་དགོས་ཀྱི་ཡོད་པ་ཡིན་ན། བོད་པ་མི་རེ་ངོ་རེ་ངོས་ནས་དངོས་གནས་འཐབ་རྩོད་ཀྱི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་དེ་ཚང་མ་ལ་འགན་འཁྲི་ད་ད་ནི་ཚེ་རྡོ་རྗེ་ལགས་གསུངས་པ་ནང་བཞིན་དངོས་གནས་ཚང་མ་གི་འགན་ཡོད་རེད་མ་གཏོགས་དེ་བྱས་ནས་ད་ད་ལྟ་བརྒྱུད་ལམ་འདིའི་ཐོག་ནས་དམིགས་བསལ་གྱི་ཨ་ནི་བོད་མི་ཚང་མ་ལོ་ལ་ཡ་བོད་པའི་གི་འཐབ་རྩོད་ཀྱི་སྒང་ལ་འཕྲལ་སེལ་ཙམ་མ་ཡིན་པ་དངོས་གནས་ང་ཚོ་གི་དཔེར་ན་གསུམ་བཅུ་དུས་དྲན་འདི་ཚོ་དཔེ་འཕྲལ་སེལ་ཡིན་པ་གསུམ་བཅུ་དུས་དྲན་ཙམ་མ་རེད་བ། གསུམ་བཅུ་དུས་དྲན་ཉིན་མོ་དཀའ་ངལ་འཕྲད་པའི་མཇུག་ལ་ཨ་ནི་ད་ལས་གཞི་མེད་རེད་བས། དེ་བྱེད་དུས་དངོས་གནས་བོད་ནང་ལ་ད་དངོས་གནས་ཚང་མས་མཁྱེན་གྱི་རེད། དངོས་གནས་མི་སྟོབས་ནག་འདི་གི་སྐུ་ལས་མེ་སྲེག་བཏང་ཡོད་རེད། བོད་ནང་ཡོད་མཁན་གྱི་བོད་མི་གི་གང་ལྟར་ཁོང་ཚོ་ནང་བཞིན་གྱི་བྱེད་ཐུབ་མེད་ན་ནི་ཁོང་ཚོའི་གི་སེམས་ཤུགས་དེ་ལ་ང་ཚོ་དངོས་གནས་མུ་མཐུད་ནས་གནས་ཐུབ་ཡས་དེ་ང་ཚོའི་ལས་འགན་རེད་ཤག་བསམ་བསམ་ཞིག་འདི་དྲན་གྱི་འདུག་ད་ཡིན་ནའི་ངེད་ཀྱི་ཉེན་ཁ་ཚ་བོ་གཅིག་ག་རེ་མཐོང་གི་འདུག་ཟེར་ན་ཁོ་རང་སྐབས་སུ་ང་ཚོ་ཧོང་ཀོང་དེ་ཁོ་རང་དངོས་གནས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཁོང་ཚོས་ཁས་ཆེན་སོང་ཨ། ད་ངས་ཐའེ་ཝན་ལ་དམག་རྒྱག་གི་མེད་ན་བསམ་ང་འདི་སེམས་ཁྲལ་ར་ཞིག་འདུག་དངོས་གནས་མཚམས་རེ་ཁོ་ཡི་སྐད་ཆ་མང་པོ་ཞིག་ནང་ལ་གཏམ་བཤད་མང་པོ་ཞིག་ནང་ལ་ཐའེ་ཝན་ཐའེ་ཝན་ཟེར་མང་པོ་ཞིག་ཁོས་བཤད་ཡོད་རེད་བ། ད་ཡིན་ནའི་ནོ་ཟེར་གི་རེད་བ། དམག་རྒྱག་ཡིན་ནའི་ད་ལྟ་ད་རྒྱབ་ལོགས་ལ་ཨ་མེ་རི་ཀ་འདི་ཚོ་ཁོ་རང་ཚོ་ཤུགས་ཆེན་པོ་ཡོད་ཙང་འདི་གི་བྱས་མ་ཐུབ་ན་རེད། ཡིན་ནའི་ངས་ཁོས་འདི་ངས་ཁོས་ད་ལྟ་ལོ་ལྔ་འདི་ནང་ཅིག་བྱེད་ཀྱི་མེད་ན་བསམ་གི་ཐབས་ཤེས་ར་ཞིག་ད་དམག་གི་ཐོག་རེད་ཡང་དཔེར་ན་ག་འདྲ་བྱེད་ཀྱི་ཡོད་ན་རེད་བ། ད་འདི་བཀའ་མོལ་ག་ལ་ད་ཡོང་ཡ་མ་རེད། ད་ཡིན་ནའི་ངས་ཉེན་ཁ་ཚ་བོ་ར་ཞིག་མཐོང་གི་འདུག་རེད་བ། བྱས་ཙང་ཨ་འདི་འདི་ཞིག་གཏོང་ཨ་ནི་ང་རང་ཚོ་བོད་པའི་ནང་ལ་དངོས་གནས་ཁོ་ར་ད་ལྟ་གནས་སྟངས་དཔེ་ཛ་དྲག་པོ་རེད་བ། ག་ལ་ན་ད་ལྟ་དེ་ཀོ་ལོ་ནི་བོར་ཌིང་སི་ཀུལ་དེ་ཚོ་དཔེ་སྲིད་ཇུས་ངན་པ་རེད། ད་དེ་རྒྱ་ལ་བསྒྱུར་ཡ་རང་རེད། ད་ང་ཚོ་སློབ་ཕྲུག་ཨ་ནི་ལོ་20་30་ཅན་ལ་དཔེ་70%་རྒྱ་སྐད་མ་གཏོགས་ཤེས་མཁན་མེད་པ་ཆགས་ཡ་འདི་འཆར་གཞི་རེད། ཨ་ནི་ང་ཚོ་འདི་བཙན་བྱོལ་ནང་ནི་ཕྱེད་ཀ་ལྷག་ཕྱི་རྒྱལ་ལ་ཡོད་རེད་བ་ལ། ཨ་ནི་ཕ་གི་གཟའ་མཇུག་སློབ་གྲྭ་གཟའ་མཇུག་སློབ་གྲྭ་ལ་རེད་བ། གཟའ་སྤེན་པ་ཉི་མ་ཞིག་བསླབ་དགོས་རེད་དེ། ཡིན་ནའི་འདི་གི་འདང་གི་མི་འདུག་ང་ཚོ་ད་འདི་ཕ་གི་དུ་ང་ཚོ་འཆར་གཞི་ག་རེ་སྒྲིག་ཡོད་ན་ང་ཚོ་དེ་བོད་བཙན་བྱོལ་གཞུང་ཡོད་རེད། ཨ་ནི་ཕ་ནི་ཕ་སློབ་གྲྭ་བཟོ་གི་ཡིན་ན་རེད། ང་ཚོ་སྐད་ཡིག་དེ་ག་འདྲས་ད་ལྟ་ཉར་ཐུབ་ས་རེད། ཕ་རྒྱ་ནག་དུ་བ་ལ་ཁོ་ཚོའི་འཆར་གཞི་སྐོར་ལ་འདི་འདྲས་རེད་འདུག་བ། དེ་འདི་དུ་བ་ལ་ང་ཚོ་དེ་ད་ལྟ་དེ་ཡོད་བཞིན་པ་དེ་ཡར་རྒྱས་ག་འདྲས་གཏང་དགོས་འདུག་ད་མ་འོངས་པ་ཕྲུ་གུ་དེ་ཚོ་ལ་ང་ཚོ་དེ་བོད་དེ་ཚོ་ག་འདྲས་གནས་ཐུབ་ས་རེད། འདི་ཚོ་བསམ་བློ་བཏང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཛ་དྲག་ཞེ་པོ་ཅིག་སྒང་ལ་འདུག་རེད་བ། ལགས་སོ། དེ་ནས་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་ཆེན་གཏམ་བཤད་སྐབས་སུ། ཚོགས་ཆེན་འགོ་ཚུགས་པའི་སྐབས་སུ་གཏམ་བཤད་སྐབས་སུ་ཁོ་རང་གིས་ད་འདི་ཐའེ་ཝན་དང་ཧོང་ཀོང་སྐོར་ལ་འདུག་སེ་བཤད་པ་མ་གཏོགས་བོད་དོན་སྐོར་ལ་གའི་དམིགས་བསལ་གྱི་ཐད་ཀར་གའི་བཤད་མ་སོང་བ། སོང་ཙང་ཡང་འདི་གི་རྒྱ་ནག་གིས་ཡང་བོད་དེ་ཡང་ཉེན་ཁ་ཅིག་ལ་མ་བརྩིས་པ་ཡིན་ན། ཡང་བོད་དོན་དེ་གནད་འགག་ཅིག་ལ་མ་བརྩིས་པ་ཡིན་ན། ཡང་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་འདྲ་ཟེར་ན་སོང་། ལགས་སོ། ད་དེ་དྲི་བ་དེ་ཡག་དཔེ་མ་སྲིད་ཡག་པོ་འདུག་ག་རེ་ཞུས་པ་ན་ང་ད་ཕལ་ཆེར་རྒྱ་རིགས་ཚོགས་འདུའི་ནང་ལ་ཚར་མང་ཤོས་ཤིག་འགྲོ་ཡོད་རེད། དེ་བྱེད་དུས་འདི་སྐབས་ཀྱི་ཚོར་བ་གསལ་བོ་ཞེ་པོ་ཅིག་ད་ལྟ་འདི་དང་འབྲེལ་བ་ཆགས་ཀྱི་འདུག་དཔེར་ན་རྒྱ་རིགས་ཚོགས་འདུ་འཚོགས་པའི་སྐབས་དུ་ད་འདི་ནང་ལ་ཤིན་ཅང་ཡོད་རེད། ཧོང་ཀོང་ཡོད་རེད། ཐེ་ཝན་ཡོད་རེད། ད་ག་ནང་བཞིན་རྒྱ་ནག་སྐམ་ས་ཆེན་པོ་གི་དམངས་གཙོ་དོན་གཉེར་པ་ཡོད་རེད། ད་མང་པོ་ཚོགས་འདུ་འཚོགས་པའི་སྐབས་དུ་གནས་ཚུལ་བོད་པའི་གི་གནས་ཚུལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཁོང་ཚོ་ལ། ཡིན་མཐའ་མའི་མཐའ་མ་དེ་ལ་བོད་པ་གལ་ཆེན་པོ་ཅིག་མ་རེད་ཤག་ཁོ་རང་ཚོ་ཧོང་ཀོང་གལ་ཆེན་པོ་རེད་ཤག་གང་ལྟར་རྒྱ་ནག་གི་ཅིག་གང་ལྟར་ཁོ་རང་ཚོ་དམར་ཤོག་གཞུང་ལ་ཁོ་རང་ཚོ་འཐབ་རྩོད་བྱེད་ཀྱི་ངོ་བོ་མང་པོ་ཞིག་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཡིན་ནའི་ད་ཧོང་ཀོང་གི་ད་ལྟ་འཐབ་རྩོད་པ་ཅིག་མོ་རང་བཙོན་ཁང་ནང་བཅུག་བཞག་ཡོད་རེད། ཐོག་མར་ཧོང་ཀོང་གི་ལས་འགུལ་སྤེལ་བའི་སྐབས་དུ་ཧོང་ཀོང་གི་ཆེད་དུ་ངོ་རྒོལ་ག་འདྲ་བྱས་པ་ཡིན་ན་ཉེན་རྟོག་པ་དང་གཞུང་གིས་དོ་སྣང་བྱེད་ཀྱི་མི་འདུག་ཨ་ནི་མཐའ་མའི་མཐའ་མ་དེ་ལ་ད་ཁོ་རང་གིས་ཁ་ཐུག་ཞུས་རེད། ཨ་ནི་ངེད་ཀྱིས་བོད་རྒྱལ་དར་འཁྱེར་ནས་ཕྱིན་ཡིན། བོད་རྒྱལ་དར་འཁྱེར་ནས་ཕྱིན་བྱས་འདི་ཉིན་མོ་དེ་ཉེན་རྟོག་པ་སླེབས་བྱས་གསར་འགྱུར་བརྒྱུད་ལམ་སླེབས་བྱས་ཞེ་པོ་ཅིག་ཛ་དྲག་པོ་ཆགས་སོང་། མོ་རང་གིས་ཁ་ཐུག་ཞུས་དེ་ག་ལ་ན་ངས་བོད་རྒྱལ་དར་དེ་བོད་པའི་གི་སྐད་ཆ་བླང་ཡས་ཆེད་དུ་དང་བོད་པའི་སྒང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་ནི་རྩ་བ་རང་མིན་ད། ག་ལ་ན་རྒྱ་ནག་གཞུང་གིས་བོད་པའི་སྒང་ལ་ལྟ་ཚུལ་དེ་ག་རེ་རེད་ཤག་ང་ཚོས་ཧོང་ཀོང་གི་སྒང་ལ་ལྟ་ཚུལ་དེ་ག་རེ་ཤག་བལྟས་ཡོང་དུས་བོད་པའི་སྒང་ལ་ལྟ་ཚུལ་དཔེ་མ་སྲིད་ཀྱི་ད་ག་འདྲ་ཁོང་ཚོས་ཀྱི་ཛ་དྲག་པོ་བརྩི་གི་འདུག་ཛ་དྲག་པོ་བརྩིས་དྲགས་པའི་རྐྱེན་གྱིས་བོད་པའི་གནས་ཚུལ་དེ་བླངས་བཅུག་མི་འདུག་འདི་ལ་གཞི་བཞག་ཡོང་དུས་ད་རིང་དངོས་གནས་དེ་ཚོགས་འདུ་ཨང་20་དེ་འཚོགས་པའི་སྐབས་དུ་ཐེ་ཝན་སྒང་ལ་བཤད་ཡོད་རེད། ཧོང་ཀོང་སྒང་ལ་བཤད་ཡོད་རེད་དེ། བོད་པ་སྒང་ལ་ཚིག་གཅིག་མ་བཤད་དེ། བོད་པ་ལ་སྣང་ཆུང་བཏང་བཞག་པ་དང་བོད་པའི་གི་གནས་ཚུལ་འདི་དེ་འདྲ་ཆུང་ཆུང་ཞིག་བཏང་བཞག་པ་ཅིག་རེད་རྩ་བ་རང་དྲན་གྱི་མེད། བོད་པའི་གནས་ཚུལ་འདི་བླངས་དང་མ་བླངས་གཉིས། མ་བླངས་ན་ཁོ་རང་ལ་ཉེན་ཁ་ཆུང་ཆུང་བ་ཡོད་པ་ཅིག་ལ་ང་ཚོས་ད་ངའི་ངོས་ནས་དེ་འདྲ་ཞིག་ལ་བརྩི་གི་ཡོད། ད་ནི་བོད་དོན་ཐོག་ལ་གནས་ཚུལ་མ་བཏོན་ཡས་དེ་ཁོ་རང་མ་བཤད་དེ། ངའི་བསམ་ཁོ་རང་གདེང་ཚོད་ཅིག་མེད་ན་བསམ་གྱི་འདུག་གདེང་ཚོད་དེ་ག་རེ་ཟེར་ན། བོད་དེ་བཅིངས་འགྲོལ་ཞེ་པོ་ཅིག་བཏང་བཞག་ཡོད་རེད། བོད་ཁོ་རང་བསྡམས་བྱས་རེད་བ། ང་ཚོ་གནས་ཚུལ་དཔེར་ན་ཆ་བཞག་ན་ཆུང་ཆུང་ཅིག་བོད་ཕྱི་ལོགས་ལ་འབྲེལ་བ་བྱས་ན་ཁོ་འཇུས་འགྲོ་གི་འདུག་བ། མི་དེ་ག་ཟིག་གི་དམ་པོ་བཟོས་འདུག་ལགས་ནི། ད་འདི་ཁོ་བོད་དེ་ད་ལྟ་ཁོང་ཚོས་ཀྱི་དཔེ་ག་རེ་ཟ་ཞི་བདེ་དང་ཅིག་ཞེ་པོ་ཅིག་ཡོད་ཟེར་གྱི་རེད་བ། དངོས་ཡོད་གནས་ཚུལ་འདི་མི་འདུག་བ། ང་2017་ལོ་ལ། ད་ནི་ང་ཇ་པན་གྱི་ལག་ཁྱེར་ཡོད་རེད་བ། ཉི་མ་14་བོད་ནང་ལ་འགྲོ་ཡས་འདུག་བ། བོད་སྡེར་ཁའི་བར་དུ་འགྲོ་ཡས་བྱུང་སོང་། ཁྲེང་ཏུའུ་ནས་དར་རྩེ་མདོ་ང་ཚོ་ས་མཚམས་ཡོད་རེད་བ། འདི་བར་དུ་བྱས་དར་རྩེ་མདོ་ནས་ཡར་དཀར་མཛེས་བྱས་དེ་ནས་སྡེར་ཁ་ཕྱིན། ད་ས་ཆ་རེ་རེ་སླེབས་དུས་ཁོ་ཚོའི་བཱས་ནང་ལ་མི་ག་ཚོད་ཡོད་མེད་ཚང་མས་ཀྱི་ཨའི་ཌི་ཅེག་བྱེད་ཀྱི་འདུག་ཆ་ཚང་གི་རེད་བ། ཨ་ནི་ཚུར་ཡོང་ན་ཡི་ད་ག་རང་རེད་ཤག་གང་ཅི་བོད་པ་ཡོངས་རྫོགས་ཁོ་ཚོ་གི་ཨའི་ཌི་ཅེག་བྱས་པའི་དམ་དྲག་ཞེ་པོ་ཅིག་ག་ལ་འདུག་ད་འདི་འདྲ་ཡིན་དུས་ཨ་ནི་ཁོ་ཚོ་གི་འདི་འདྲའི་གི་དམ་དྲག་དེ་འོག་ལ་ལུས་དོན་བོད་ཀྱི་ཅིག་གནས་ཚུལ་དེ་ཕྱི་ལོགས་ཞེ་དྲག་ཁྱབ་མ་ཐོན། ཁོ་ཚོའི་བསམ་ཚུལ་དེ་ག་ལ་ད་ཅིག་རྒྱ་མི་འགོ་ཁྲིད་ཀྱི་བསམ་ཚུལ་བོད་དེ་ཅིག་ཞི་བདེ་ཞེ་པོ་ཅིག་གང་ལ་མེད་ཡོད་པའི་ཁོ་ཚོས་འདི་བཤད་ཀྱི་ཡོད་རེད་བ། བྱས་ཙང་ངེད་ཀྱིས་འདི་ཁོང་ཚོ་ལ་གདེང་ཚོད་འདྲ་བོ་ཅིག་མེད་ན་བསམ་གྱི་འདུག་རེད་བ། དེ་ནས་ངས་འདི་འཕྲོས་ཏེ་འདི་བཀའ་འདྲི་ཞུ་གི་ཡིན། ད་རྒྱལ་སྤྱིའི་སྡིངས་ཆའི་ཁྲོད་ལ་ཡ་ད་བར་སྐབས་ཤིན་ཅང་གི་གནད་དོན་དེ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། སོང་ཙང་ཡང་འདི་ཡོང་དུས་ཅིག་ང་རང་ཚོ་བོད་པའི་ནང་ཁུལ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཁྲོད་ལ་ཡ་ད་བོད་ཀྱི་གནད་དོན་དེ་ལ་ད་དོ་སྣང་མ་བཟོ་ནས་ཅིག་བརླག་འགྲོ་གི་འདུག་བསམ་པའི་ཡང་སེམས་འཚབ་ཅིག་ཡོང་བསྡད་ཀྱི་འདུག་བ། སོང་ཙང་ཡང་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཁྲོད་ལ་ཡ་གནས་བབ་ག་འདྲ་ཞིག་སླེབས་པ་གཟིགས་འདུག་ད་ལྟ་ཐེ་ཝན་ཁོ་རང་ནང་ལ་བཤད་ཚུལ་ཅིག་ཡོད་རེད། སྤྱིར་བཏང་ཐེ་ཝན་མི་འབོར་ཆ་བཞག་ས་ཡ་23་རེད། ནི་ཁོ་རང་ད་ང་ཚོ་བོད་མི་སྒྲིག་འཛུགས་ལས་ཁོ་ཕ་གི་ཆེ་གི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དམག་གི་ཐོག་ནས་རེད། ག་ད་ག་རེ་ཐོག་ནས་བྱེད་ཀྱི་རེད་དེ། ཡིན་ནའི་ཁོང་ཚོས་དུས་རྒྱུན་ནས་གསུངས་བསྡད་དེ་ག་རེ་ལབ་ན། བོད་མི་སྒྲིག་འཛུགས་ལ་ང་ཚོས་ཀྱི་རྒྱལ་སྤྱིའི་གི་ཨ་ནི་ཅིག་འབྲེལ་ལམ་གྱི་སྒང་ལ་ང་ཚོས་བརླག་ཁག་གི་མ་རེད། ཨ་ནི་དངོས་གནས་རང་རེད་རེད་ཤག་ངས་ཐད་ཀར་ཞུ་བ་ཡིན་ན་ལོ་གཅིག་ང་ཁ་སང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་འཐུས་མི་བྱས་པའི་སྐབས་དུ་ཨ་ནི་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ཚབ་བྱས་བྱས་ཨ་ནི་ཐེ་ཝན་མི་གཅིག་དང་ང་བྱས་ཧོང་ཀོང་མི་གཅིག་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་བཅར་ཡིན། ཚར་གཉིས་བཅར་རྒྱུ་བྱུང་སོང་། ད་བཅར་བའི་སྐབས་དུ་ཆ་བཞག་ཡིན་ན་ཨ་ནི་ཕ་གིར་ཞུ་གཏུག་རྒྱག་པའི་སྐབས་དུ་བོད་དོན་གྱི་སྐོར་ལ་ང་ཚིག་གཅིག་མ་གཏོགས་བཤད་དགོས་མི་འདུག་ང་ལས་ལྷག་ཁོ་རང་ཚོ་ཚུར་བཤད་ཡོང་གི་འདུག་ཧོང་ཀོང་དང་ཐེ་ཝན་གྱི་སྐོར་གནས་ཚུལ་གསར་པ་གསར་རྐྱང་རེད་ཤག་འདི་སྐབས་དུ་དངོས་གནས་ཚོར་བ་ཆེ་ཤོས་དེ་དངོས་གནས་ད་ད་ལྟ་ཅིག་རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་ལ་ནི་བོད་པའི་གི་གནས་བབ་དང་འབྲེལ་བ་རེད། འདི་དངོས་གནས་ཧོང་ཀོང་དང་ཐེ་ཝན་ལ་ལྷག་གི་རེད་ཤག་སྤྱིར་བཏང་ཁོ་རང་ས་ཡ་23ཡོད་རེད་དེ། ང་ཚོ་ད་ཕྱི་ལོགས་ལ་དངོས་གནས་འབུམ་གཅིག་དང་སྟོང་ཕྲག་50ཙམ་ཡོད་པའི་སྐད་ཆ་རེད། ད་ཡིན་ནའི་གཙོ་ཆེ་ཤོས་དངོས་གནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་རེད། དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་གི་སྐུ་ལས་བསྐྱོན་པའི་བཀའ་དྲིན་གྱིས་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་ང་ཚོ་གི་འབྲེལ་བ་རེད། དེ་ཚོ་ཧ་ལས་རེད། དངོས་གནས་ད་འདི་གང་ད་ལྟའི་གི་ཨ་ནི་ཨ་མེ་རི་ཀ་ལ་ཚོགས་པའི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་པའི་སྐབས་དུ་ཐེ་ཝན་གྱི་རྣམ་པ་གཉིས་ཕ་གིར་བཅར་ཡོད་རེད། ཚོགས་འདུ་བཅར་ནས་ཚུར་ལོག་ཡོང་དུས་ཐེ་ཝན་གྱི་གང་ལྟར་ནང་སྲིད་ཀྱི་ཚོགས་འདུ་ཚོགས་པའི་སྐབས་དུ་འདི་སྐབས་དེ་ཁོ་རང་གིས་གསལ་པོ་ཞེ་པོ་གསུངས་སོང་། དངོས་གནས་བོད་པའི་གི་འབྲེལ་ལམ་གྱི་ཐུགས་རྗེ་བཀའ་དྲིན་བལྟས་བྱས་ད་རིང་ཨ་ནི་ང་ཨ་རི་ལ་སླེབས་ནས་ཨ་རི་གི་ཨ་ནི་གང་ལྟར་ཅིག་གནད་ཡོད་མི་སྣ་མང་པོ་ཞིག་མཉམ་དུ་ཡང་མཇལ་འཕྲད་རག་ཡ་རག་སོང་། བྱུང་སོང་ཞུ་ཆོག་དེ་བྱེད་དུས་ད་ལྟ་ཅིག་གང་ལྟར་བོད་པའི་གི་རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་ལ་འབྲེལ་ལམ་འདི་ཧ་ལས་པ་ཤུགས་ཆེན་པོ་ད་སྔོན་མ་རྒན་པ་ཚོ་བཟོས་ཡོད་རེད་དེ། ད་ཡིན་ནའི་ད་ལྟའི་གི་འཐབ་རྩོད་ཀྱི་གནས་བབ་དེ་ཆ་བཞག་ཡིན་ན་དངོས་གནས་ད་ལྟ་ཅིག་ཤིན་ཅང་དང་ཤར་ཏུར་ཀི་སི་ཐན་རེད། ད་ག་ནང་བཞིན་ཧོང་ཀོང་གི་གནས་ཚུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྒང་འགྲོ་བསྡད་ཡོད་རེད། ད་འདི་དེ་ངས་ཡིན་གཅིག་མིན་གཅིག་གི་ཅིག་གང་ལྟར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་མ་ཡིན་པའི་གི་བོད་པ་ལ་རྒྱབ་སྐྱོར་གནང་མཁན་ཚོ་གི་སེམས་ཤུགས་ཆག་པ་རེད་དང་དེ་མ་ཡིན་ཁོང་ཚོའི་གི་ཅིག་ནུས་ཤུགས་དེ་ཉུང་དུ་འགྲོ་རེད། དེ་འདྲ་གི་རྩ་བ་རང་དྲན་གྱི་མེད། ད་འདི་དེ་གལ་ཆེ་ཤོས་ད་གིན་ཐོག་མ་འདི་སྔོན་ལ་ཞུས་པ་ནང་བཞིན་རེད། བོད་མི་རང་གི་འགན་འཁྱེར་བྱས་ཕྱག་ལས་གནང་དགོས་པ་དེ་འདི་སྒང་ལ་སླར་གསོ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ཚོ་རང་གི་ངོས་ནས་འཐབ་རྩོད་ཀྱི་གནས་བབ་འདི་ཆུང་དུ་འགྲོ་ཤག་དེ་ཆུང་དུ་འགྲོ་བའི་རྐྱེན་གྱིས་ཨ་ནི་རྒྱལ་སྤྱི་གི་རྒྱབ་སྐྱོར་དེ་ཆུང་དུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྒྱུན་ནས་ཧ་མ་གོ་མཁན་གཅིག་གིས་ཕལ་ཆེར་སྔོན་མ་བོད་པའི་གི་འཐབ་རྩོད་དེ་ཧ་ལས་པ་ཤུགས་ཆེན་པོ་རེད་ཤག་ད་ད་ཆ་སྔོན་མ་འཐབ་རྩོད་བྱེད་དགོས་ཡས་ཀྱི་ང་ཚོའི་སི་ཊེ་ཊི་མེན་ཊི་ཞུ་གཏུག་མང་པོ་དེ་ཕལ་ཆེར་འགྲུབ་བསྡད་ཡོད་ན་བསམ་བསམ་པ་ཞིག་འདི་འདྲ་བསམ་བསྡད་མཁན་ཏན་ཏན་ཡོད་རེད། ང་ཚོའི་གི་འཐབ་རྩོད། ང་ཚོའི་གི་རེ་བ་དང་དམིགས་ཡུལ་ད་ལྟ་འགོ་བཙུགས་ནས་ད་ལྟ་བར་དུ་འཐབ་རྩོད་བྱེད་བསྡད་ཀྱི་ནང་ལ་ང་ཚོ་རེ་བ་རྩ་བ་རང་འགྲུབ་ཡོད་མ་རེད། ད་དུང་དངོས་གནས་ཛ་དྲག་ཞི་ཅིན་ཕིང་གཞུང་སླེབས་བྱས་བོད་པའི་གི་ད་སྐད་ཡིག་རེད། དཔེར་ན་ཁོང་ཚོས་One Nation One Language ནང་ཞུགས་བཟོས་སོང་བ། དེ་བྱེད་དུས་བོད་པའི་གི་རིག་གཞུང་སྐད་ཡིག་དེ་རྒྱུན་དུ་རང་མེད་པ་བཟོ་ཡས་ཀྱི་གནས་ཚུལ་དེ་བ་སླེབས་བསྡད་ཡོད་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ནི་ད་དགུང་ལོ་འདི་ག་ཙམ་ཕེབས་བསྡད་ཡོད་རེད། དེ་བྱེད་དུས་དངོས་གནས་ཧ་ཅང་གི་ཛ་དྲག་པོ་ཡོད་དུས་ད་གང་ལྟར་བོད་མི་སོ་སོ་རང་གིས་ཤུགས་བརྒྱབ་བྱས་ཨ་ནི་བསྐྱར་དུ་སླར་གསོ་བྱས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་སྤུངས་དགོས་དེ་གལ་ཆེན་པོ་རེད། ད་ད་རང་རེད། ང་བཀྲ་ཤིས་ལགས་གསུངས་པ་ད་རང་རེད། ཡིན་ནའི་ད་ལྟ་ཝི་གུར་དང་ཁོང་ཚོའི་འཐབ་རྩོད་དེ་ད་ལྟ་རྒྱལ་སྤྱིའི་སྒང་ལ་ཤུགས་ཆེན་པོ་ཞིག་མཐོང་ཡ་དེ་ཁོ་ཚོ་མི་ཡང་མང་པོ་ཡོད་རེད་བ། ཕྱི་ལོགས་ཁག་ལ། ཨ་ནི་མང་ཆེ་ཅིག་ད་ལྟ་ཇ་པན་འདྲ་བོ་ཆ་བཞག་ན་ང་ཚོ་བོད་པ་ལ་རྦད་ཀྱི་མང་གི་རེད། ཁོང་ཚོ་སྔོན་མ་ནས་ཁོང་ཚོ་ཇ་པན་ནང་སླེབས་བསྡད་མཁན་དེ་འདྲ་འདུག་ཨ་ནི་ཕྱིས་སུ་ཨ་ནི་ཁོང་ཚོ་གང་ལབ་ན་ཕ་གི་རྒྱ་སྐད་ཤེས་ཀྱི་འདུག་བ། ཕ་གི་ཆུང་ཆུང་སྒང་ནས་རྒྱ་སྐད་ལབ་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་ཡིན་དུས་ཇ་པན་སྐད་དེ་རྒྱ་ཡིག་དང་གཅིག་པ་རེད་བ། ཁོང་ཚོ་ནང་ལ་བྲིས་སྟངས་ཕལ་ཆེར་དོན་དག་ཚང་མ་གཅིག་པ། ཨ་ནི་ཁོང་ཚོ་ཇ་པན་སྐད་དེ་ལམ་སང་ཤེས་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་དང་། ཨ་ནི་ཁོང་ཚོ་མི་ཡང་མང་གི་རེད་བ། ཨ་ནི་ཁོང་ཚོའི་འཐབ་རྩོད་སྒང་ལ་ཤུགས་རྒྱག་དུས་ང་ནི་ང་ཚོ་ཉུང་ཉུང་འདྲ་བོ་ཞིག་མཐོང་འདུག་ཨ་ནི་ཅིག་ཆུང་རུ་འགྲོ་གི་མེད་ན་ཟེར་དེ་འདྲའི་བསམ་ཡས་ཡོང་གི་དེ་ཡིན་ནའི། མཉམ་རུབ་རེད་བ། ད་འདི་ཚོ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་སྐོར་རེད་བ། ང་ཚོ་ཚང་མས་ལས་ཀ་མཉམ་རུབ་བྱས་རེད། ད་ཝི་གུར་རེད། ད་ང་ཚོ་ནང་སོག་རེད་བ་ལ། འདི་ཚང་མས་མཉམ་རུབ་བྱས་བྱས་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྒྱ་ནག་འདི་དངོས་གནས་ཁོ་རང་གི་དམར་ཤོག་ཚོགས་པ་འདི་དངོས་གནས་ཁོ་རང་གི་ཉེན་ཁ་ཆེ། མི་རིགས་རྩ་མེད་བཏང་མཁན་ཡིན་པ་འདི་ང་ཚོས་ཤེས་དགོས་འདི་དངོས་གནས་གལ་ཆེན་པོ་རེད། དངོས་གནས་ཁོ་རང་དེ་འདྲའི་ཡིན་གཅིག་མིན་གཅིག་འཐབ་རྩོད་བཟོས་ན་རེད་བ། ཆོམ་དེ་འདྲའི་ཅིག་གལ་ཆེ་ཡོད་མ་རེད་བ། ད་ཡིན་ནའི་འདི་ཚོ་གལ་ཤེས་བྱས་ཨ་ནི་ཁོ་ཚོས་མཉམ་རུབ་བྱས་བྱས་ང་ཚོས་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་འདུག་དེ་འདྲའི་བསམ་བློ་བཏང་བྱས་ང་ཚོ་ལས་འགུལ་བྱེད་ཀྱི་ན་ང་ཚོ་ཕལ་ཆེར་དོན་དག་འགྲུབ་ཀྱི་རེད་བསམ་གྱི་འདུག་ང་ཚོ་མགྱོགས་པོ་འགྲུབ་ཀྱི་རེད་བསམ་གྱི་འདུག་ང་དེ་ག་སྣོན་པ་ཞིག་ད་ལྟ་དེ་ག་ལ་དཔེར་ན་མཉམ་རུབ་གསུང་ཡས་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་ད་ལས་འགུལ་ཁོ་རང་ལོ་མང་པོ་ཞིག་འགྲོ་གི་ཡོད། ད་ང་ཚོ་དངོས་གནས་ད་ལྟ་བཙན་བྱོལ་ནང་ལ་ད་དེ་མི་ཁ་རྒན་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་མཉམ་རུབ་འདི་ ད་ལྟ་ང་ཚོ་མཉམ་རུབ་འདི་ཞུ་བར་དང་ད་ལྟ་ཤིན་ཅང་དང་ཧོང་ཀོང་དང་ང་ཚོ་རྒྱ་ནག་དམར་ཤོག་གི་འོག་ལ་ཡོད་མནར་གཅོད་ནང་ཡོད་ཚང་མས་མཉམ་རུབ་གསུང་བ་འདི་ད་འདི་ཉེ་ཆར་ལོ་ཁ་ཤས་ཤིག་ནས་ཆགས་སུ་བྱ་ཡ། འདི་ཆགས་སྟངས་འདི་ང་རང་སྒེར་གྱི་ངོས་ནས་བལྟས་པ་ཡིན་ན་འདི་ཆགས་སྟངས་འདི་ཅིག་གནས་ཚུལ་བཟང་བའི་ཐོག་ནས་ཆགས་མ་སོང་། འདི་ང་ཚོའི་གི་བོད་པའི་གི་འཐབ་རྩོད་ཀྱི་གནས་བབ་འདི་མར་ཆག་འགྲོ་དུས་ཨ་ནི་ད་ང་ཚོའི་དཔེར་ན་ད་ལྟ་ཐེ་ཝན་གྱི་ནང་ལ་ལས་འགུལ་ག་འདྲ་ཞིག་སྤེལ་ཡོད་ན་ང་ཚོ་མཉམ་རུབ་ཐོག་ནས་ཡིན་ལབ་ཞུ་དགོས་རེད། ཨ་ནི་དཔེར་ན་གསུམ་བཅུ་དུས་དྲན་ཉིན་མོ་དེ་ཡིན་གཅིག་མིན་གཅིག་གི་ཧོང་ཀོང་མི་གཅིག་སྡིངས་ཆ་སྒང་སླེབས་ནས་གསུམ་བཅུ་དུས་དྲན་སྐོར་ལ་མ་བཤད་ན་འགྲིག་གི་ཡོད། ཁྱེད་ཧོང་ཀོང་སྐོར་ལ་བཤད་ཤོག་འདི་ཞུ་དགོས་རྒྱུ་མཚན་འདི་ཧོང་ཀོང་གི་གནས་ཚུལ་སླེབས་པའི་སྐབས་དུ་བོད་དོན་སྐད་ཆ་བཤད་དགོས་གི་རེད། ག་ལ་ང་ཚོའི་ལ་ཁོང་ཚོ་སྐད་བཏང་ཡོད་ཁོང་ཚོའི་སྒང་ལ་ང་ཚོ་འགྲོ་དགོས་གི་རེད། ད་འདི་མཉམ་རུབ་འདི་བོད་པའི་གི་ཅིག་འཐབ་རྩོད་ཀྱི་གནས་བབ་དེ་མར་ཟག་པའི་གཞུག་གུ་ལ་ང་ཚོ་ཡར་སླར་གསོ་ཡོང་བའི་ཆེད་དུ་མཉམ་དུ་འགྲོ་མཁན་འདྲ་བོ་ཅིག་ཆགས་སོང་། དེ་ཆེད་དུ་འདི་ངས་བཟང་ཕྱོགས་དེ་རེད་ཞུ་གི་མེད། ཡིན་ནའི་མཉམ་རུབ་བྱས་བྱས་ནུས་པ་དེ་ཆེ་ཡོད་དེ་ད་དངོས་ཡོད་རང་རེད། ལགས་སོ། ལགས་སོ། དེ་ནས་ངས་བཀའ་འདྲི་ཞུ་ཡ་དེ་ཡིན། ད་རྣམ་པ་གཉིས་ཉི་ཧོང་དང་ཐའེ་ཝན་ནས་ཆགས་བསྡད་ཀྱི་ཡོད་དུས་ད་སི་ཏུ་ཞི་ལགས་ཉི་ཧོང་ནས་རེད། ཉི་ཧོང་མཚོན་པ་ཡིན་ན་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འཐུས་མི་མང་ཤོས་དང་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད་བ། རེད། ཨ་ནི་ཐའེ་ཝན་མཚོན་པ་ཡིན་ན་ད་ལྟའི་ཆ་ལ་ད་རྒྱ་ནག་དང་ཆབ་སྲིད་ཀྱི་རྩོད་རྙོག་དེ་ད་འགྲོ་མུས་ཤིག་ཆགས་བསྡད་ཀྱི་ཡོད་དུས་རྣམ་པ་གཉིས་ཀྱིས་ཡང་སོ་སོ་ས་གནས་ཀྱི་ཆབ་སྲིད་ཀྱི་གནས་བབ་ལ་གཞིགས་པའི་གི་ཡང་ལས་འགུལ་སྤེལ་ཡ་ལ་གོ་སྐབས་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ཐའེ་ཝན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཐའེ་ཝན་ད་སྤྱིར་བཏང་རྒྱ་ནག་གི་མནར་གཅོད་འོག་ལ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཐའེ་ཝན་རྒྱལ་ཁབ་ཅིག་བརྩི་གི་མེད་རེད། ཡིན་ནའི་ཐའེ་ཝན་ཁོ་རང་ཁོ་རང་གི་སྒྲོམ་གཞི་དེ་ལུང་པ་ཅིག་ནང་བཞིན་རྒྱལ་ཁབ་ཅིག་ནང་བཞིན་ཁོ་སྲིད་འཛིན་ཡོད་རེད། ཁོ་རང་གི་དངུལ་དང་ཁོ་རང་གི་ཅིག་ཆོག་མཆན་ཞུ་དགོས་དང་ཚང་མ་ཡོད་རེད། ད་བོད་པའི་གི་འཐབ་རྩོད་དེ་ཐོག་མ་ང་ཚོ་སྤྱི་ལོ་1997ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་རེད་ཕ་གི་ལ། ཨ་ནི་97ནས་ཨ་ནི་ཐའེ་ཝན་དང་ང་ཚོ་བོད་མིའི་སྒྲིག་འཛུགས་ད་དེ་དུས་བཙན་བྱོལ་གཞུང་ཟེར་དགོས་རེད་བ། ཨ་ནི་འདི་ནས་འབྲེལ་ལམ་ཡག་པོ་བཟང་པོ་ཞེ་པོ་ཆགས་རེད། འདི་མིན་པ་ཡིན་ན་འདི་སྔོན་ལ་བོད་སོག་ལས་ཁུངས་ཡོད་པའི་རྐྱེན་ཡང་གནས་ཚུལ་ཅིག་ང་ཚོ་བར་ལ་ཀོམ་པི་ལི་ཀེ་ཊི་ཞེ་པོ་ཅིག་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་97ལ་ཆིབས་བསྒྱུར་བསྐྱངས་ནས་98ལོ་ལ་དོན་གཅོད་ལས་ཁུངས་ཚུགས་ཐུབ་རེད་ཕ་གི་ལ། དེ་ནས་དོན་གཅོད་ལས་ཁུངས་ཚུགས་ནས་ཨ་ནི་ང་ཚོའི་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་ཚར་གཉིས་པ་ཨ་ནི་ལོ་2001ལ་ཕེབས་པའི་སྐབས་དུ་ཨ་ནི་བོད་རིགས་ཚོགས་པ་ཞིག་གསར་བཙུགས་བྱུང་ཡོད་རེད་ཕ་གི་ལ། ཨ་ནི་འདི་སྐབས་ཀྱི་བོད་རིགས་ཚོགས་པའི་གི་ང་རྒྱུན་ལས་ཅིག་ཡིན། ཨ་ནི་དེ་ནས་ཕར་ཕྱིན་བྱས་ད་མཐའ་མ་ཐེ་ཝན་ཁོ་རང་ཚོ་ཡིན་ན་ཡང་ཐེ་ཝན་ཁོ་རང་ཚོ་དམངས་གཙོའི་ཆེད་དུ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ཁོ་རང་ཚོ་གི་བསྒྱུར་བཅོས་ཤུགས་ཆེན་པོ་འགྲོ་ཡོད་རེད། མཐའ་མའི་མཐའ་མ་དེ་ལོ་2013ལ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་ཡས་ཀྱི་ཐབས་ཤེས་བྱས་ཡིན་ཏེ་ཡིན་ནའི་ཚུགས་ཐུབ་མ་སོང་། ཡིན་ནའི་མཐའ་མ་ལོ་2016ལ་ཨ་ནི་ཡར་བཞུགས་སྒར་རྡ་རམ་ས་ལར་བཅར་བྱས་ཨ་ནི་མཐའ་མ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཐེ་ཝན་ལ་ཚུགས་ཡོད་རེད། དེའི་ལོ་དེ་ལ་ཡང་ཨ་ནི་ས་གནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་ས་གནས་གྲོས་ཚོགས་དང་ཨ་ནི་གྲོས་ཚོགས་གོང་མ་གང་ལྟར་མཉམ་རུབ་ཐོག་ནས་ཚོགས་པ་གཉིས་བཙུགས་བཞག་ཡོད་རེད། དེ་གི་ངོས་ནས་ཨ་ནི་ད་ཐེ་ཝན་བོད་ནང་ལ་ཛ་དྲག་དཀའ་ངལ་འཕྲད་པའི་སྐབས་དུ་ཁོང་ཚོའི་གི་བརྒྱུད་ནས་ཨ་ནི་ཅིག་གི་གྲོས་ཚོགས་ཀྱི་ནང་གླེང་སློང་ཡོང་ཡས་ལ་སོགས་པ་དང་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཕེབས་བྱས་བོད་པའི་གི་གནད་དོན་ཅིག་དགོངས་འཆར་གསུངས་ཡོང་དུས་ཨ་ནི་ཡང་ཅིག་གསར་འགོད་པ་གིས་འདི་སྒང་དོ་སྣང་ཤུགས་ཆེན་པོ་སྤྲད་བྱས་འདི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ད་མཐའ་མའི་མཇུག་བསྡོམས་འདི་ད་རིང་འདི་ཐེ་ཝན་གྱི་གནད་དོན་འདི་སྒང་ལ་ཆ་བཞག་གི་ཡིན་ན་ཐོག་མར་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཐེ་ཝན་ལབ་དུས་ཏོག་ཙམ་ཅིག་ད་ཐེ་ཝན་ཕོགས་ཟ་མཁན་དང་ཐེ་ཝན་བོད་སོག་ལས་ཁུངས་ལབ་ནས་སྐད་ཆ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་དེ། ད་ཆ་ཐེ་ཝན་ནང་ཡོད་བསྡད་མཁན་མི་དེ་ཚོ་དངོས་གནས་ཅིག་བླ་མ་དགེ་འདུན་རྣམ་པ་ཡིན་ན་རེད། མི་སྐྱ་ཡིན་ན་རེད། དངོས་ལྷག་བསམ་རྣམ་དག་གིས་བོད་པའི་བསྟན་པ་ཆབ་སྲིད་ཆེད་དུ་ཚང་མས་མཉམ་རུབ་ཐོག་ནས་ཕྱག་ལས་གནང་གི་ཡོད་རེད། གང་ལྟར་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་དཔེར་ན་ང་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་གནས་ཐེ་ཝན་གྱི་ཡ་ལོ་6བྱས་ཡིན། ད་ནང་བཞིན་ད་ལྟ་ཆ་བཞག་ན་ཐེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་བྱས་བསྡད་ཀྱི་ཡོད། དེ་བྱེད་དུས་ཐེ་ཝན་ནང་ལ་ད་ལྟའི་གི་བོད་པ་བླ་མ་དགེ་འདུན་རྣམ་པ་ག་འདྲས་ཅིག་ཡོད་པ་ཡིན་ན་དངོས་གནས་སྔོན་མ་གི་ང་ཚོ་བསམ་བསྡད་མཁན་དེ་རྩ་བ་རང་མ་རེད། དེ་ལས་དུས་ཐེ་ཝན་གྱི་རྒྱབ་སྐྱོར་ཧ་ལས་པ་ཤུགས་ཆེན་པོ་ཡོད་རེད། ཇ་པན་ནང་ལ་གྲོས་ཚོགས་འཐུས་མི་མང་ཤོས་ཤིག་རྒྱབ་སྐྱོར་བྱེད་མཁན་དེ་རེད། ད་དེ་ད་ལྟ་སྔོན་མ་སྐུ་ངོ་སྔོན་མ་ལྷག་པ་ལགས་སྐབས་སུ་ཁོ་རང་གིས་དེ་འདྲས་ཡར་མར་བྱས་བྱས་དེ་འདྲས་བྱུང་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་སོང་བ། ཨ་ནི་ད་ལྟའི་ཆ་ལ་ལས་ཁུངས་ཀྱི་ཐད་ཀར་འབྲེལ་བ་བྱས་བྱས་རེད་བ། ཁོ་རང་ཚོ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟ་མཉམ་ག་ས་Members of Parliament གི་ཁོང་ཚོའི་Secretary ཡོད་རེད། ཁོ་རང་ཚོ་འབྲེལ་བ་བྱས་བྱས་ལས་ཁུངས་ཀྱི་ཐད་ཀར་འབྲེལ་བ་བྱས་བྱས་ཁོང་ཚོ་མཉམ་པོ་བཀའ་མོལ་ཞུ་གི་ཡོད་རེད་ལགས། སྤྱིར་བཏང་གི་ཡང་ཉི་ཧོང་ནང་ལོགས་ལ་བོད་དོན་ཐོག་ལ་མང་ཚོགས་ཀྱི་གཟིགས་ཚུལ་རེད། ཡང་གཅིག་གི་གཞུང་ནས་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཅིག་ག་འདྲ་རེད། ཤུགས་ཆེན་པོ་རེད། དངོས་གནས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཤུགས་ཆེན་པོ་རེད། དཔེར་ན་ཆ་བཞག་ན། ད་དམིགས་བསལ་སུ་ཁོང་ཚོས་ཀྱི་ལས་འགུལ་འདི་བྱས་རེད་ཟེར་ང་ལ་བཤད་མེད་དེ། ཡིན་ནའི་ཁོ་རང་ཚོ་མི་རེ་ངོ་རེ་ཐུག་ཐུག་ནས་ཁོ་རང་ཚོ་དངོས་གནས་ཁོ་རང་གི་སེམས་པའི་ནང་ལ་ད་ག་རང་རེད་ཤག་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་འགྲོ་བ་མིའི་ཐོབ་ཐང་འདི་ཁོང་ཚོ་གལ་ཆེན་པོ་ཚོ། ད་ཇ་པན་འདི་གནས་སྟངས་འདི་ད་ལ་རྒྱ་ནག་མཉམ་ཚོང་འབྲེལ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་དཀའ་ངལ་འཕྲད་ཀྱི་འདུག་བ། ཁོ་རང་ཚོ་ལ་ད་ཅིག་ཁོ་རང་ཚོ་ལུང་པ་ལ་དཔག་པའི་ཡང་རན་པོ་ཞིག་བསྟན་དགོས་རེད་བ། ཡིན་ནའི་ང་ཚོས་ད་འདི་ཤུགས་རྒྱག་ཡ་རེད་ཤག་ད་གང་ཅི། ལས་འགུལ་འདི་འདྲའི་གོ་སྒྲིག་ཞུ་བའི་སྐབས་སུ་ཡང་མི་མང་གི་མཉམ་ཞུགས་གནང་སྟངས་དེ་ད་བཀྲ་ཤིས་ལགས་ཀྱིས་དེ་སྔོན་ནས་གསུང་གི་འདུག་ད་ལྟ་ང་རང་ཚོ་མི་མང་འདི་གས་དེ་ཅིག་ཆབ་སྲིད་དང་འཐབ་རྩོད་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་ཡ་དེ་ཉུང་བ་བྱས། ཡང་ཅིག་དུས་རྒྱུན་མཛད་སྒོ་དང་དེ་འདྲའི་གཞས་ཞབས་བྲོ་དང་དེ་འདྲའི་སྐབས་སུ་ཡང་མི་མང་གིས་མཉམ་ཞུགས་གནང་ཡ་དེ་མང་བ་ཡོང་གི་འདུག་གསུངས་པ་རེད། སོང་ཙང་ཡང་མི་མང་མཉམ་ཞུགས་ཅིག་ཉུང་ཉུང་གནང་ཡ་དང་གང་ལྟར་རེ་བ་གཞིར་བཟུང་གིས་གནང་མ་ཐུབ་ཡ་དེ་ཡང་ཚོགས་པ་སོ་སོས་ཀྱི་ད་ལྟ་བ་ལངས་ཕྱོགས་ཞུ་དགོས་པ་འདི་ལ་ཐུག་ཡོད་པ་ཅིག་ཡང་དགོངས་ཀྱི་འདུག། ཚོགས་པའི་ལྟ་བ་དང་འདི་འདྲའི་ཅིག་གི་གནད་འགག་ཞེ་པོ་ཆགས་ཀྱི་འདུག་ངས་དྲན་གྱི་མེད། དཔེར་ན་ལོ་མང་པོ་ཞིག་གི་ལོ་མང་པོ་ཞིག་ལོ་ཁ་ཤས་སྔོན་ལ་ཆ་བཞག་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་དབུ་མའི་ལམ་དང་རང་བཙན་གྱི་སྒང་ལ་ཡང་མ་ཅིག་པ་ཏྲ་པ་ཏྲ་མང་པོ་ཞིག་ཞུས་བསྡད་ཀྱི་ཡོད་རེད། འདི་ཚོ་ནང་ལ་ཅིག་དངོས་གནས་ཀྱི་དོན་ཨ་མ་རང་བཙན་ཁ་ལ་འཁྱེར་བྱས་དབུ་མ་ལ་སྐྱོན་འཛུགས་དང་འགལ་ཟླ་བྱས་བསྡད་མཁན། ད་ནང་བཞིན་ཡང་དབུ་མའི་ཁ་ལ་འཁྱེར་བྱས་རང་བཙན་ལ་འགལ་ཟླ་ཅིག་བྱས་བསྡད་མཁན་དེ་ཚོ་ངས་གཉིས་ཆ་ལ་ང་རྒྱབ་སྐྱོར་མེད། སྐད་ཆ་དངོས་གནས་ཞུ་བ་ཡིན་ན། དཔེར་ན་རང་བཙན་རྩོད་དགོས་ཀྱི་ཡོད་ན་རྒྱ་ནག་རྩོད་དགོས་ཀྱི་རེད། དབུ་མའི་རྩོད་དགོས་ཀྱི་ཡོད་ན་རྒྱ་ནག་རྩོད་དགོས་ཀྱི་རེད། ཨ་ནི་དབུ་མའི་ལམ་གྱི་ཆེད་དུ་ཁྱེད་རང་རང་གི་ངོས་ནས་ག་རེ་གནང་ཐུབ་ས་རེད། ཤར་ཕྱོགས་གནང་ཡ་རེད་མ་གཏོགས་འདི་ལ་དོགས་པ་མེད་པའི་ཐོག་ནས། ཨ་ནི་རང་བཙན་གྱི་ངོས་ནས་ཁྱེད་རང་རང་བཙན་གྱི་ཆེད་དུ་ཅིག་ཕྱག་ལས་ག་རེ་གནང་དགོས་འདུག་ཅིག་ཤར་ཕྱོགས་གནང་ཡ་རེད་མ་གཏོགས་ང་གཉིས་བར་འགལ་ཟླ་བྱས་ནས་ཡོང་ཡ་གང་ཡང་མེད་རེད་བ། འདི་རིགས་ཞུ་བ་དེ་ཉུང་ཉུང་ཞེ་པོ་ཞིག་མང་པོ་རེད་དྲན་གྱི་མེད། ད་ཡིན་ན་ད་ལྟའི་དྲི་བ་དེ་དང་འབྲེལ་བའི་ངོས་ནས་འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་སྐབས་དུ་མི་ཉུང་ཉུང་ཞེ་པོ་རེད་ཤག་འདི་དཔེ་མ་སྲིད་ཉུང་ཉུང་རེད་ཤག་ཧ་ལས་པའི་ཉུང་ཉུང་རེད་ཤག་ཡིན་ནའི་ངས་འདི་གི་ངོས་ནས་ད་ལྟ་དཔེར་ན་ཅིག་ཡང་དེ་མིན་གྱི་ལས་འགུལ་ཡིན་གཅིག་མིན་གཅིག་ཅིག་ས་སྟེང་སྒང་ལ་བབས་བྱས་སྐད་འབོད་ངོ་རྒོལ་ཙམ་མ་ཡིན་པ་གཞན་དག་ཏན་ཏན་ཡོད་རེད་དེ། ཡིན་ནའི་ད་ཅིག་སྔོན་མ་ང་ཚོ་ཐོག་མར་བཙན་བྱོལ་ནང་ལ་ད་ང་ཚོ་འདྲ་བོ་ཡིན་ན་བོད་གཞོན་ནུ་ལྷན་ཚོགས་ནས་ཚར་བཞག་ཡོད་རེད། གང་ལྟར་ཅིག་ལས་འགུལ་གྷ་རཱས་རུཊ་དངོས་གནས་ཕར་ཅིག་ལམ་ཁ་ཁོ་རང་ལ་མར་ཐོན་བྱས་སྐད་འབོད་དེ་འདྲ་ཅིག་ནས་ཚར་བཞག་ཡོད་རེད། ད་ད་ལྟའི་གི་དཔེར་ན་ཡང་བོད་པའི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་དངོས་གནས་ལྷག་དཀར་གྱི་སྲུང་བརྩི་ཞུ་བ་དཔེ་མ་སྲིད་ཡག་པོ་རེད། དངོས་གནས་ང་རང་ཡིན་ན་དཔེ་མ་སྲིད་དོ་སྣང་ཡོད། འདི་སྐབས་དུ་མི་ཅིག་གཞས་ཞབས་བྲོ་འཁྲབ་ཡ་ལ་མི་དཔེ་མ་སྲིད་མང་པོ་མཉམ་འཛོམས་གནང་གི་འདུག་འདི་ཚོ་ལ་དགག་པ་འགལ་ཟླ་རྩ་བ་རང་ལ་མ་རེད། ད་ཡང་ང་ཚོ་གསལ་པོ་ཞུས་ནས་མ་གཏོགས་ཡིན་ད་ཡིན་བོད་པའི་རིག་གཞུང་གནང་དགོས། ད་ག་ནང་བཞིན་ལྷག་དཀར་ལབ་དུས་འདི་དངོས་གནས་དཔེ་མ་སྲིད་ཀྱི་ང་ཚོ་གི་ཆེད་དུ་ད་བོད་ནང་ལ་ཡོད་པའི་བོད་མི་རྒྱ་ནག་དམར་ཤོག་གདུག་རྩུབ་ནང་ལ་ཡོད་མཁན་ཁོ་རང་ཚོ་གི་སྤེལ་བཞག་པའི་ལས་འགུལ་ཅིག་ད་འདི་ད་གང་ལྟར་རྒྱལ་སྤྱི་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད། ཧ་ལས་པ་རླབས་ཆེན་རེད། ཡིན་ནའི་མཉམ་དུ་འཐབ་རྩོད་ཀྱི་ཆེད་དུ་དཔེ་མ་སྲིད་མི་ཉུང་ཉུང་ཡིན་དུས་འདི་གི་ཆེད་དུ་དངོས་གནས་གཙོ་ཆེན། ངས་ད་ལྟ་ཅིག་ང་ཚོ་གཞུང་གི་གནད་ཡོད་མི་སྣ་ཚོ་གིས་འདི་གི་སྒང་ལ་ཡང་མཉམ་ཞུགས་གནང་ཐུབ་པ་ཡིན་ན། དེ་མིན་ཡང་གཞུང་གི་ཡང་ཅིག་གང་ལྟར་ཐད་ཀར་དེ་འདྲ་འབྲེལ་བ་མེད་པ་ཡིན་ནའི་གཞུང་གི་ངོས་ནས་ཨ་ནི་ཅིག་འཐབ་རྩོད་ལས་འགུལ་སྤེལ་བསྡད་མཁན་གྱི་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་ལ་ཡང་ཅིག་མཉམ་རུབ་ཀྱི་ཐོག་ནས་ཡང་ཕྱག་ལས་ཡིན་གནང་ཐུབ་པ་ཡིན་ན། མི་མང་གི་ད་མི་དཀྱུས་མ་གི་ཅིག་གང་ལྟར་དགོངས་ཚུལ་བསམ་བློ་བཏང་སྟངས་ལ་ཏན་ཏན་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་དམིགས་བསལ་དངོས་གནས་ད་དེ་རིང་ཁྱེད་རང་ཚོ་ང་ཚོ་གོ་སྐབས་འདི་སྤྲད་ནས་འདི་གི་ཐོག་ནས་དངོས་གནས་བོད་མི་དམིགས་བསལ་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་རེད། རང་དབང་ལུང་པ་ན་ཡོད་བསྡད་མཁན་དེ་ཚོ་ཨ་ནི་ཅིག་སོ་སོའི་ས་གནས་ལ་ཚོགས་པ་ཏན་ཏན་ཡོད་རེད། ཚོགས་པ་ཚོ་གི་ལས་འགུལ་ག་རེ་སྤེལ་གྱི་ཡིན་ན་འདི་ལ་དངོས་གནས་ད་བོད་མི་རྩམ་ཟན་ཅིག་འགན་ཡིན་བསམ་བྱས་མཉམ་ཞུགས་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་དེ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁོ་རང་ཚོ་ཡིན་ན་ཅིག་འགོ་ཁྲིད་རྣམ་པ་གི་མཉམ་རུབ་ཀྱི་ཐོག་ནས་ལས་གཞི་སྤེལ་བ་ཡིན་ན་མི་མང་ང་འཛོམས་ཐུབ་ཀྱི་ཡོད་རེད། ལགས་སོ། དེ་ནས་ངས་རྣམ་པ་གཉིས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ཡང་ཅིག་ཚོགས་པ་སོ་སོ་གི་ད་ལངས་ཕྱོགས་མ་འདྲ་བ་ཡོད་པ་དེ་གི་ཡང་བོད་དོན་གྱི་འཐབ་རྩོད་ཐད་ལ་ཐུགས་ཕན་ག་ཚོད་གསོས་ཀྱི་འདུག་འདི་ད་དཔེ་མ་སྲིད་ཡག་པོ་ཞིག་རེད། ག་རེ་ཞུ་བ་ད་ང་རང་ཚོ་བྱས་བཞག་པའི་ཉམས་མྱོང་ལ་དཔེ་བཞག་བྱས་ཞུ་བ་ཡིན་ན། དཔེར་ན་ཐེ་ཝན་གྱི་ནང་ལ་ལོ་2011ནས་འགོ་བཙུགས་ནས་ང་བོད་རང་དབང་རྐང་འཁོར་ལ་རྐང་འཁོར་ཞིག་འགྲོ་བསྡད་ཀྱི་ཡོད་རེད། ཐེ་ཝན་གྲོས་ཚོགས་ལྷན་ཁང་དང་ཐེ་ཝན་གྱི་སྤྱི་ཚོགས་ནང་སླེབས་པའི་སྐབས་དུ་སྐད་ཆ་བཤད་སྟངས་བོད་སྒྲ་དེ་མ་འདྲ་བ་ཞིག་ཐོན་དགོས་ཀྱི་ཡོད་རེད། གང་ལ་ཁོང་ཚོ་རྒྱབ་སྐྱོར་ཤུགས་ཆེ་ཡོད་རེད། དེ་ནས་ཡང་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་རྩར་སླེབས་པའི་སྐབས་དུ། ད་ང་ཚོ་ལ་དམིགས་བསལ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་དང་ཁོང་ཚོ་ལ་ང་ཚོའི་བོད་པའི་གི་ཁ་ཡོད་ལག་ཡོད་དང་བོད་པའི་གི་དངོས་ཡོད་གནས་ཚུལ་དེ་ཁོང་ཚོ་ལ་བཤད་དགོས་ཀྱི་རེད། གོ་རྟོགས་སྤེལ་དགོས་ཀྱི་རེད། འདི་ང་ཚོའི་དམིགས་ཡུལ་གཙོ་བོ་རེད། དེ་བྱེད་དུས་ང་ཕ་གིའི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་འཁྲིས་ལ་སླེབས་པ་དང་རང་བཙན་སྐོར་བཤད་ན་ཁོང་ཚོ་ཚང་མ་འདྲོག་འགྲོ་གི་རེད། དེ་ལ་ངའི་དམིགས་ཡུལ་དེ་འགྲུབ་མ་སོང་། དེ་ངའི་དམིགས་ཡུལ་དེ་ག་རེ་འགྲུབ་དགོས་ཀྱི་རེད་ཞུས་པ་ན། དངོས་གནས་བོད་ནང་གི་གནས་ཚུལ་ཁ་ཡོད་ལག་ཡོད་དེ་ཁོང་ཚོ་ལ་གོ་རྟོགས་སྤེལ་དགོས་ཀྱི་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གི་འཐབ་རྩོད་བྱེད་སྟངས་རེད། འདི་ཚོ་ཁོང་ཚོ་ལ་མ་བཤད་པ་ན་རྒྱ་ནག་གཞུང་གིས་ཁོང་ཚོ་ལ་གནས་ཚུལ་བཤད་སྟངས་དེ་ད་དཔེ་ད་ཚིག་འདི་ལབ་ནས་ཏག་ཏག་བསྡད་ཀྱི་མི་འདུག་སྟེ། ང་ཚོ་དཔེ་ཁོང་ལ་ཁ་བྲལ་རིང་ལུགས་རང་རེད་ཞེས་བཤད་བསྡད་དུས། ཨ་ནི་འདི་ཁོ་རང་ལ་དཔེ་བཞག་པ་ཡིན་ན། ཨ་ནི་དེ་འདྲའི་གི་གོ་སྐབས་ལེན་ཡས་འདུག་ད་ག་ནང་བཞིན་ཐེ་ཝན་ནང་ལ་ཐེ་ཝན་གཅིག་པུ་མ་རེད། རྒྱལ་སྤྱི་ག་པར་ཡིན་ན་དཔེར་ན་བུད་མེད་ཀྱི་ ང་ཚོ་བུད་མེད་ཚོགས་པ་ཡོད་རེད། བུད་མེད་ཚོགས་པ་གི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་བུད་མེད་ཚོགས་པའི་གི་གནས་ཚུལ་སླེབས་ཡོང་གི་འདུག་བུད་མེད་ཀྱི་གནས་ཚུལ་སླེབས་ཡོང་གི་འདུག་ང་ཚོ་ལ་བུད་མེད་ཚོགས་པ་ཡོད་པ་སོང་ཙང་བུད་མེད་ཀྱི་གང་ལྟར་སྡིངས་ཆ་འདི་སྒང་ལ་མཉམ་ཞུགས་གནང་བྱས་ཡང་བུད་མེད་ཀྱི་ངོས་ནས་བོད་པའི་གི་སྒང་ལ་གནས་ཚུལ་བཤད་ཡོད་རེད། དེ་བྱས་ཙང་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ལངས་ཕྱོགས་ག་འདྲས་ཅིག་ཡིན་པ་ཡིན་ནའི་ཅིག་གཞུང་འབྲེལ་ཚོགས་པ་མང་པོ་ཞིག་ཡོད་དུས་འདི་གི་ངོ་བོ་གི་ངོས་ནས་ཁོ་རང་ཚོ་གི་ཅིག་ལངས་ཕྱོགས་ཀྱི་ངོས་ནས་བོད་པའི་གི་སྒང་ལ་གནས་ཚུལ་མ་འདྲ་བ་མ་འདྲ་བ་ཞིག་བཤད་ཡ་རག་དེ་གོ་སྐབས་ཅིག་རེད། ལགས་ལགས། ད་ག་རང་རེད། བཀྲ་ཤིས་ལགས་གསུངས་པ། ད་ཐབས་ལམ་ད་ང་ཚོ་གང་མང་མང་ཅིག་ཡོད་ན་ད་ག་རང་རེད་བ། སོ་སོ་སོའི་གི་ཚོགས་པ་སོ་སོ་སོའི་གི་ག་རེ་ཡིན་ན་གང་ཅི་ང་ཚོ་ད་ལྟ་ཐུག་ས་དེ་རྒྱ་ནག་གཞུང་སྒང་ལ་ཐུག་གི་ཡོད་རེད་བ། མི་བོད་དོན་སྐོར་ལ་གལ་ཁུ་ཅིག་མ་ཤེས་མཁན་ཅིག་ཁྱེད་རང་ཁོ་དགྲ་རེད་ཟེར་ལབ་ན། འདི་དང་པོ་ཁོ་རང་ནས་རང་བཙན་བཤད་ག་ཟེར་ན་དངོས་གནས་མེ་འབར་གི་རེད་བ། ཨ་ནི་ཡོང་མ་རེད། སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་བ། ཨ་ནི་སྐད་ཆ་དང་པོ་ཉིད་ལ་དངོས་ཡོད་གནས་ཚུལ་གང་འདྲས་བྱུང་མེད་དེ་ཁོ་ལ་གང་ཡག་པོ་ཅིག་བཤད་ཐུབ་ན་ཨ་ནི་འདི་དངོས་གནས་ཐུབ་པའི་སྲོལ་ཡོད་རེད་བ། ཨ་ནི་ཚོགས་པ་ད་ལྟ་ལྟ་བ་མ་འདྲ་བ་ཡོད་ཟེར་ན་ཁོ་ལངས་ཕྱོགས་ཁོ་ཐུག་ས་གཅིག་ཡིན་འདུག་ཨ་ནི་ཁྱོད་ཆ་ཚང་ནས་རེད་བ་ཞུ་གཏུག་རྒྱག་བྱས་ཨ་ནི་ང་ཚོ་གྲུབ་འབྲས་གསལ་བོ་རེད་བ། དེ་ངས་ཡག་པོ་ཞིག་མཐོང་གི་ཡོད་རེད་བ། ལགས། ལགས། དེ་ནས་ངས་རྣམ་པ་གཉིས་ལ་མཐའ་མ་དྲི་བ་དེ་ཆགས་ཀྱི་འདུག་སྤྱིར་བཏང་གི་དེང་སང་ཚོགས་པ་ཁག་ནང་ལོགས་ལ་ཚོགས་མི་འཛུལ་ཞུགས་གནང་ཡ་དེ་ག་འདྲས་བྱུང་ན། རེད། ད་ང་ཚོ་ཐེ་ཝན་ནང་ཆ་བཞག་ཡིན་ན་བོད་རིགས་ཚོགས་པ་དང་ས་གནས་བོད་གཞོན་ནུ་ལྷན་ཚོགས་ཡོད་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། དེ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་བོད་པ་ཅིག་ཡོད་མ་རེད། ཐེ་ཝན་ཁོ་རང་ཚོ་རང་ལ་རྩིས་རྒྱག་བཞག་ཡོད་རེད། ཨ་ནི་སྔོན་མ་ཚོགས་པ་དེ་གང་ལྟར་ཅིག་ཚོགས་མི་ཨོ་སི་མང་པོ་ཡོད་རེད་དེ། ཡང་མཇུག་གུ་དེ་ཉམས་ཆག་རེ་ཆགས་སོང་། ཆགས་ཡ་ད་ཆགས་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་སོང་ལབ་ན། ད་ལྟ་འདི་དམིགས་བསལ་བོད་དོན་རྒྱབ་སྐྱོར་ཚོགས་པ་ཆགས་ཀྱི་གང་ཚོགས་མི་ཆགས་བསྡད་ཡོད་རེད། བོད་པ་རང་གི་མཉམ་ཞུགས་ཉུང་ཉུང་བྱེད་དུས་ཨ་ནི་ཁོང་ཚོ་མ་བདེ་བ་ཆགས་བྱས། ཨ་ནི་བོད་པ་རང་གི་དཔེར་ན་ད་ལྟ་ང་ཚོ་ཐེ་ཝན་བོད་རིགས་ཚོགས་པ་དང་ཆ་བཞག་ན་དེབ་སྐྱེལ་བྱེད་ཆེད་དུ་མི་33་34ཅིག་དགོས་ཀྱི་ཡོད་རེད། ཐེ་ཝན་བོད་རིགས་ཚོགས་པའི་གི་ཕྱག་ལས་གནང་བའི་སྐབས་དུ་ད་བོད་པ་ཡོངས་སུ་ད་ག་རང་ནང་མཉམ་ཞུགས་གནང་དགོས། གྲྭ་པ་བླ་མ་དང་ཚང་མ་གནང་གི་ཡོད་རེད། ད་གཞོན་ནུ་ཆ་བཞག་ཡིན་ན་ད་ལྟ་ཕ་གིའི་ཐེ་ཝན་གཞོན་ནུ་ཐོག་མ་བཙུགས་པའི་སྐབས་དུ་མི་ཨོ་སུ་ཡོད་རེད་དེ། ད་ལྟ་མི་གཅིག་གཉིས་ཅིག་ལ་འགན་ཞིག་ཁྱེར་བསྡད་ཡོད་རེད་མ་གཏོགས་ཚོགས་མི་དཔེ་མ་སྲིད་ཉུང་ཉུང་རེད། འདི་སྒང་ལ་ཚོགས་དངུལ་ཡང་སྤྲད་དགོས་ཀྱི་ཡོད་མ་རེད། ད་དཔེར་ན་རྒྱལ་སྤྱིའི་གི་ཚོགས་མི་ཆ་བཞག་དཔེར་ན་ད་ལྟ་ང་ཚོ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་ཆ་བཞག་ཡིན་ན་ཚོགས་མི་རེ་རེ་གི་ཚོགས་དངུལ་ཐེ་ཝན་སྒོར་མོ་1500ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཚོགས་མི་40ཞེ་གྲངས་ཙམ་ཡོད་རེད། འདི་ལབ་དུས་དམིགས་བསལ་ང་རང་ཚོ་བོད་པའི་ངོས་ནས་འདི་ནང་ལ་འཛུལ་ཞུགས་གནང་ཡས་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ཚོགས་པའི་ངོས་ནས་ཨ་ནི་ཚོགས་པའི་དམིགས་བསལ་གྱི་ཚོགས་པའི་ཅིག་ག་ན་འགོ་ཁྲིད་རྣམ་པ་གིས་ང་ཚོ་ནང་གི་ཆབ་སྲིད་ཅིག་ཡོད་ར། བོད་པའི་ནང་གི་དེ་འདྲས་ཀྱི་ནང་ལ་བཀའ་མོལ་མ་གནང་མ། ད་འདི་ང་རང་སྒེར་རང་གི་བསམ་ཚུལ་རེད་ད་ལོ། དཔེར་ན་SFTཡིན་ན་ཡིན། བོད་གཞོན་ནུ་ལྷན་ཚོགས་ཡིན་ན་ཡིན། ག་བུད་མེད་ཚོགས་པ་ཡིན་ན་ཡིན། འདི་གི་འགོ་ཁྲིད་རྣམ་པ་གིས་ང་ཚོའི་གི་ཆབ་སྲིད་ནང་ལ་འཛུལ་བྱས། བོད་པའི་ཨིན་ཊར་ནལ་ཆབ་སྲིད་ནང་འཛུལ་ནས་ཕྱག་ལས་གནང་པ་ཡིན་ན་ད་དེ་ཚོགས་མི་ཉུང་དུ་འགྲོ་གི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ད་ག་རང་རེད། དངོས་གནས་ང་རང་ཚོ་བོད་པས་རང་གི་འགན་མ་འཁྱེར་ན། ཁོ་རང་ཚོ་སྙིང་རྗེ་དང་པོ་ཧུར་ཐག་པ་ཐག་ཞེ་པོ་བྱས། ང་ཚོ་SFTཇ་པན་འདྲ་བོ་ཆ་བཞག་ན་སྔོན་མ་94ད་འདི་རྗེས་དུ་མེ་ལེ་རི་ཝར་ཕན་དང་SFTབྱས། ཨ་ནི་ཇ་པན་ཁོ་རང་ཚོ་ནང་གཅིག་ཚུགས་བཞག་SFTཞིག་འདུག་ཨ་ནི་མཐོ་སློབ་ལ་བཙུགས་བཞག་དེའི་སྐབས་སུ་ཁོང་ཚོས་ཀྱི་ད་དངོས་ཡོད་ཅིག་ང་ཚོའི་གི་ལས་འགུལ་དང་དེ་འདྲའི་ཐོག་ལ་ད་ཞེ་དྲག་གང་ཅི་ཁོང་ཚོས་དངུལ་བསགས་ཡག་དོན་དག་ལ་གང་ཅི་ཁོང་ཚོས་ཕན་རེ་ཟིང་འདྲ་བོ། བོད་དོན་སྐོར་ལ་ཕན་རེ་ཟིང་འདྲ་བོ་དེ་འདྲ་བྱས་ཤག་ཨ་ནི་ཕྱིས་སུ་ཁོ་རང་ཚོ་ཡར་ཐོན་བྱས་ཨ་ནི་བདག་པོ་རྒྱག་མཁན་རག་མ་རག་ནས་བསྡད་བསྡད་འདུག་བ། ཨ་ནི་ང་ཕ་གི་ད་2007ལ་ང་ཚོ་དེ་SFTགཅིག་ཇ་པན་ནང་ལ་ཡོད་པའི་གཅིག་རྩད་གཅོད་ཧོམ་པེ་ཇི་འདུག་བྱས་ཙང་ཧོམ་པེ་ཇི་དེ་ཨ་ནི་ཨ་མེ་རི་ཀན་བུ་གཅིག་གིས་ཉར་བསྡད་ཤག་རེད་བ། དེ་ཚུར་ལེན་བྱས་ཨ་ནི་ང་ཚོ་གཞི་ནས་འགོ་བཙུགས་རེད་བ། ཨ་ནི་ད་གཙོ་བོ་དེ་རེད་ཤག་ང་རང་ཚོ་བོད་པ་རང་གི་མི་ཅིག་ཡོད་སོང་ན། ཨ་ནི་འགན་འཁྱེར་སོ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 ་རང་གི་བསམ་བློ་བཏང་སྟངས་ཁག་ཁག་ཅིག་ཡོད་རེད་བ། བོད་སོ་སོ་རང་གི་འཐབ་རྩོད་རེད་བ། ཨ་ནི་འདི་ག་ལ་མཉམ་ཞུགས་མ་བྱེད་རང་བྱེད་རེད་བ། བྱས་ཙང་ང་ད་ལྟ་ད་དང་བླངས་ཁོ་རང་གི་ལོ་13འགྲོ་གི་འདུག་རེད་བ། ད་ཡིན་ནའི་སི་ཊུ་ཌེན་ཊི་གས་མ་རེད། དངོས་གནས་བ་ང་ཚོ་ལོ་47ནང་དུ་སླེབས་ཚར་རེད། ད་ཡིན་ནའི་ཅིག་ལས་འགུལ་ཅིག་འགོ་བཙུགས་དུས་ག་ད་འདི་མུ་མཐུད་བྱས་ཏེ་གལ་ཆེན་པོ་རེད་བ་ལ། དེ་འདྲ་བྱས་ཙང་བོད་པས་རང་མཉམ་ཞུགས་བྱས་ཏེ་དཔེ་མི་སྲིད་ངས་གལ་ཆེན་པོ་མཐོང་གི་འདུག་ད་རེད་བ་ལ། སྔས་མ་ཡིན་ན་ང་ཁག་ཡོད་མ་རེད། ང་ཚོ་ཅིག་ལུང་པའི་སྐད་མ་ཤེས་པ་དང་ཡི་གེ་མ་ཤེས་པ་དང་དེ་འདྲའི་ཁག་ཡོད། དེང་སང་ནི་དངོས་གནས་ཁོ་རང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དངོས་གནས་ཁོ་རང་འགན་འཁྱེར་བྱས་ཡ་འཐབ་རྩོད་ནང་ལ་འདི་ཚོ་བེད་སྤྱོད་བྱས་བྱས་ བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་འདུག་ལགས་འོང་ལགས། ད་ག་རང་ཡིན་ལགས་སོ། ལགས་སོ། འདི་ཞུ་དུས་ད་ལྟ་ཚེ་རྡོ་རྗེ་ལགས་མཚོན་པ་ཡིན་ན་ཉི་ཧོང་ཕ་གི་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དང་བླངས་ཆགས་ཀྱི་འདུག་ར། ཚོགས་མི་བཀྲ་ཚེ་ལགས་ཀྱིས་གསུངས་པ་རེད། ད་ཐེ་ཝན་ཁུལ་ལ་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་ད་བོད་པའི་གི་མཉམ་ཞུགས་དེ་ཏོག་ཙམ་ཉུང་ཉུང་ཆགས་ཡོད་འདུག་གསུངས་པ་རེད། མ་འོངས་པ་གཞུང་འབྲེལ་མིན་པའི་ཚོགས་པ་དེ་གས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་རེད་དགོངས་ཀྱི་འདུག་ད་ག་ནང་བཞིན་ཡང་རྣམ་པ་གཉིས་ལས་འགུལ་སྣེ་ཁྲིད་གནང་མཁན་ཆགས་ཀྱི་ཡོད་དུས། ལས་འགུལ་བ་གསོ་སྐྱོང་རེད། ད་ག་ནང་བཞིན་ཚོགས་མི་འཛུལ་ཞུགས་མང་རུ་བཏང་ཡ་ལ་ག་རེ་གནང་ཐུབ་རེད། རེད། གཞུང་འབྲེལ་མིན་པའི་ཚོགས་པ་དེ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་རེད། ད་ཡིན་ནའི་ད་ལྟའི་ང་ཚོའི་གི་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པའི་ནང་ལ་ཚོགས་མི་ཉུང་དུ་འགྲོ་གི་འདུག་ཞུ་ཡས་དེ་ང་རང་ཚོ་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་དེ་ནང་ལ་གང་ལྟར་ཚོགས་མི་ཉུང་དུ་འགྲོ་གི་ཡོད་རེད། ད་ག་ནང་བཞིན་དོ་སྣང་ཏོག་ཙམ་ཉུང་དུ་འགྲོ་མཁན་བཟོ་འདྲ་ཞིག་མཐོང་གི་འདུག་དེ་བྱེད་དུས་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པའི་གི་དབུ་ཁྲིད་རྣམ་པ་གང་ལ་ཁོ་རང་ཚོ་རྒྱུན་ལས་མི་བརྒྱད་དགུ་10་ག་ཚོད་ཡོད་ན་འདི་རྣམ་པ་གི་ཨ་ནི་དངོས་གནས་ད་འཚམས་གཟིགས་ཕེབས་བྱས། དམིགས་བསལ་གྱི་ད་ལྟ་སློབ་གྲྭ་ཁག་ལ་ཕེབས་བྱས་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པའི་གི་འགན་ཨ་ནི་ཅིག་གང་ལྟར་ཁོའི་གི་འགན་ལེན་དང་ཨ་ནི་ཅིག་གང་ལྟར་སྤྱི་ཚོགས་ཀྱི་ནང་ལ་ཨ་ནི་དམིགས་བསལ་གྱི་བོད་པའི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་གལ་ཆེ་ཆུང་ག་ག་ཚོད་ཡིན་མིན་དེ་འདྲའི་གི་སྐོར་ལ་ཡང་ང་ཚོ་གཞོན་སྐྱེས་ཚོ་ལ་སློབ་གྲྭའི་ནང་ལ་ཡང་ཨ་ནི་ཟབ་སྦྱོང་དང་གཏམ་བཤད་ཆུང་ཆུང་ནས་དཔེར་ན་ང་ཚོ་ཆ་བཞག་ན་ད་ང་ཚོ་CST་ནས་ཐོན་རྒྱུ་རེད། གང་ལྟར་ཆུང་ཆུང་ནས་འདི་ང་ཚོ་ལ་རག་བསྡད་ཡོད་རེད་བ། འདི་ཚོ་འདི་འདྲའི་འདི་གལ་ཆེན་པོ་ཞེ་པོ་བསམ་གྱི་འདུག་བཀྲ་ཤིས་ལགས་གསུངས་པ་ད་ག་རང་རེད། དཔེར་ན་ཆ་བཞག་ན་ཇ་པན་ད་འདྲ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་ཇ་པན་ག་ས་ཉི་ཧོང་འདྲ་བོ་ཆ་བཞག་སོང་ན་བོད་པ་ཕལ་ཆེར་ང་གཅིག་པུ་ཡིན་པ་ཡོད། ངེད་ཀྱི་རོགས་པ་ཚང་མ་ཇེ་པ་ནིས་རེད། བྱས་ཙང་ད་ལྟ་མང་པོ་ཞིག་གིས་རྩེད་མོ་དང་སྦྲགས་ཞིག་རེད་བ། ཁོང་ཚོ་ཞིག་ལ་SFT Japan་ལ་ངས་གདོང་པ་མཐོང་གི་འདུག་རེད་བ། ཁོ་བྱས་ཙང་ད་འདི་ག་ལ་ན་ང་ཚོ་སོ་ཤལ་མི་ཌི་ཡ་ནང་ད་ཡོད་དུས་ངས་པར་ཐོན་གྱི་རེད་གཏོང་གི་རེད་བ། ད་ཇ་པན་འདྲ་བ་ཡིན་ན་མི་བོད་པ་ཡིན་ཉུང་ཉུང་རེད། ཨ་ནི་སོ་སོ་ལྟོ་གོས་ཡི་བཙལ་དགོས་རེད་བ། ཨ་ནི་འགྲོ་སོང་གོང་ཆེན་པོ་ཞེ་པོ་རེད། ཨ་ནི་ལྟོ་གོས་འཚོལ་དགོས་དུས་ད་འདི་མཉམ་པོ་བྱེད་ལ་ང་གཟའ་སྤེན་པ་ཉི་མ་དེ་ད་ངས་ཏང་ག་བྱེད་དགོས་རེད། ཅི་ད་ང་ལས་ཀ་བྱེད་དགོས་རེད་བ། ང་རང་ལས་ཀ་བྱེད་དགོས་རེད། ད་ཇ་པན་འདྲ་བ་མི་ཕྱི་པོ་ཞེ་པོ་ཅིག་བར་དུ་ལས་ཀ་བྱེད་བསྡད་ཀྱི་རེད་བ། གཟུགས་པོའི་གི་སྤྱོད་ལམ་མ་སྤྱོད་ལ་དེ་འདྲའི་བྱུང་འདུག་དཀའ་ལས་ཁག་བྱས། དེ་འདྲའི་ང་ཚོ་བོད་ཕ་གི་བོད་པ་ཡོད་མཁན་ཚོས་འདི་ག་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་ད་ག་རང་རེད་བསམ་གྱི་འདུག་མཚམས་མཚམས་དེ་མཚམས་རེ་དུས་ཚོད་ཡིན་དུས་ཨ་ནི་དངོས་གནས་ཡིན་དང་ཡིན་ཕེབས་ཤོག་རོ། མི་ངོ་རེ་ངོ་རེ་གི་ད་དེ་རིང་ང་བོད་དོན་སྐོར་ལས་ཀ་བྱེད་ཀྱིན་ལབ་ན་དངོས་གནས་ཁོ་རང་ང་ཚོའི་དོན་དག་འདི་གང་མགྱོགས་མགྱོགས་ཅིག་འགྲུབ་ཀྱི་རེད་བསམ་གྱི་འདུག་རོ་ལགས་བཀྲ་ཤིས་ལགས། ང་ཚོ་ངོ་ཤེས་འཐབ་རྩོད་རང་ལ་ངོ་ཤེས་འབྱོར་མ་རེད། ང་TCV་སློབ་གྲྭ་ནས་མ་རེད། ཁོ་རང་TCV་རེད་རོ། དེ་བཞིན་ད་ལོ་མང་པོ་ཅིག་ང་ཚོ་ད་ལྟ་ITN་གི་ཚོགས་འདུ་རེད། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་ས་གནས་གཞོན་ནུ་བས་གནང་ཡོད་ཕ་གི་ལ། ཁོ་རང་མི་གཅིག་རེད་ད་རེད། གཞོན་ནུ་ང་གཅིག་ཕེས་མང་པོ་ཅིག་ཁྱེར་འགྲོ། ས་གནས་གཞོན་ནུ་སྒང་ལ་ཁོ་རང་འགྲོ་གི་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་སྒང་ལ་རེད། ITN་སྒང་ལ་རེད། ལགས། ཡ་ཡ། ལགས་སེ། ད་རེས་ང་ཚོས་དུས་ཚོད་རྐྱེན་པས་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། བཀྲ་ཚེ་ལགས་དང་ཚེ་རྡོ་རྗེ་ལགས་ང་ཚོ་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།